ཨ་ཡེ། ད་དེ་འདྲས་ཅིག་བྱས། ད་དེ་ནས་ལགས་སོ། ད་དེ་འདྲས་ཅིག་བྱས། ད་དེ་ནས་归圣师， 归佛，归法，归僧。 归圣师，归佛，归法，归僧。归圣师，归佛，归法，归僧。诸佛正法，贤圣三宝尊。从今直至菩提永不移。我以所学说法，出自了。为利有情故，愿大觉成。诸佛正法，贤圣三宝尊。从今直至菩提永不移。我以所学说法，出自了。为利有情故，愿大觉成。诸佛正法，贤圣三宝尊。从今直至菩提永不移。我以所学说法，出自了。为利有情故，愿大觉成。ཡ་ལགས་སོ། ད་རེས་ང་ཚོ་མང་པོ་ཚར་ཡིན་ས་རེད་ད། ཨ་ཡ་ད། ཁ་སང་ང་ཚོ་ད་བསྟན་བཅོས་ཀྱི་མཚན་མགོ་དེ་ལ་ཡང་ཨ་ནི་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་ཡ་དེ་རེད་བ། འོ་ད་དེ་འདྲ་ཅིག་འདི་སྐབས་དུ་རེད། ད་ཁ་སང་ཡི་གེ་གང་ལ་ད་མང་ཆེ་ཞུས་ཚར་རེད། ད་ཐེག་པ་ཆེན་པོའི་མདོ་ཟེར་བྱས་ད་འདི་ཞུས་ཚར་རེད། ད་བསྟན་བཅོས་འདི་ལ་སྤྱི་བཏང་གི་མཚན་དེ་ལ་ཡང་ཨ་ནི་ང་ཚོ་ཤེར་ཕྱིན་300་པ་ཟེར་ཡ་ཅིག་འོ་ད་རྡོ་རྗེ་གཅོད་པ་ཟེར་ནས་མཚན་དེ་བརྗོད་ཀྱི་ཡོད་རེད་ལ། དེ་ག་ནང་བཞིན་ཨ་ནི་བསྟན་བཅོས་འདི་གི་མཚན་དེ་ལ་ཡང་ཨ་ནི་རྡོ་རྗེ་ག་རེ་ཟ་ཤེར་ཕྱིན་300་པ། ད་ཡང་ཤེར་ཕྱིན་300་པ་ཟེར་ཡ་དེ་ང་ཚོ་ཨ་ནི་ཡི་གེ་ཡུམ་སྲས་17་ནང་ལོགས་ནས་ཨ་ནི་ཡང་ཤེར་ཕྱིན་300་པ་དང་500་པ་ཟེར་ཡ་དེ་འདྲ་ཡོད་རེད། འོ་ད་འདི་ཤེར་ཕྱིན་300་པ་འདི་གོ་གི་ཡོད་ས་མ་རེད། འདི་སྐབས་སུ་བབ་པ་འདི་ཤེར་ཕྱིན་300་པ་དང་ཡང་ཟུར་དུ། འོ་ད་ད་ལྟ་སྐབས་སུ་བབ་པ་ཤེར་ཕྱིན་རྡོ་རྗེ་གཅོད་པ་ལ་ཤེར་ཕྱིན་300་པ་ཟེར་ཡ་འདི་ཡང་ཏོག་ཙམ་འདྲ་གི་མི་འདུག་བ། འོ་ད་དེ་འདྲས་ཅིག་ཐུགས་ལ་བཞག་རྒྱུ་བྱས། 我们上一堂课呢，就是有解释到《金刚经》呢，它在藏文的全名是《胜波罗波蜜多能断金刚大乘经》。那除此之外呢，就是在藏文里面呢，《金刚经》的另外一个名字呢，就叫做《般若三百颂》。那要注意的呢，就是我们之前在讲现观的时候，有讲到说，就是般若经呢，就是有般若的十七母子经。那在般若经里面的十七母子经里面呢，里面有所谓的般若三百颂，还有般若五百颂。不过，《金刚经》所讲的这个般若三百颂呢，跟般若十七母子经里面的般若三百颂呢，是不同的经典。 འོ་དེ་རེད། ད་རྡོ་རྗེ་གཅོད་པ་དེ་སྤྱིར་བཏང་ང་རང་ཚོ་གི་རྡོ་རྗེ་གཅོད་པ་དེ་དམྱལ་བའི་གི་སྒོ་དར་ཡིན་ཟེར། དམྱལ་བའི་གི་སྒོ་གཅོད་པའི་གི་རྒྱུ་འདྲ་པོ་དེ་ད་རྡོ་རྗེ་གཅོད་པ་ཡིན་གསུངས་ས། འོ་ད་དེ་འདྲའི་མཁས་པ་སྔོན་གྱི་བླ་མ་མཁས་པ་རྣམས་ཀྱི་གསུང་རྒྱུན་ཟེར་ན་གོང་མ་རྣམས་ཀྱི་གསུང་རྒྱུན་ལ་དེ་འདྲ་ཅིག་ཡོད་རེད། རེད་སོང་། ད་དམྱལ་བའི་གི་སྒོ་དར་ཡ་ལ་ཟེར། ད་སྒོ་དེ་སྤང་ཡ་ལ་དམྱལ་བའི་གི་སྒོ་འཇོམས་པ་ལ་འཇོམས་པའི་རྒྱུ་ལྟ་བུ་དེ་ཨ་ནི་ཤེས་རབ་སྙིང་པོ་རེད། འོ་ད་ཤེས་རབ་སྙིང་པོ་པའི་འོ་ཡ་ད་ག་རེ་ཟེར་དགོས་རེད། འོ་ད་ཁ་འདོན་བྱེད་ཡ་ལ་སོགས་པ་ད་འོ་ད་ཤེས་རབ་སྙིང་པོ་ད་ལྟ་འོ་ཅིག་དེ་འདྲའི་གི་འོ་ཡ་ཅིག་དད་པ་དག་སྣང་བྱས་བྱས་འོ་ད་དེ་ལ་རྩིས་ཆེན་པོ་བརྩི་ཡ་ད་འོ་ད་དེ་འདྲའི་མང་པོ་གསུང་ཡ་ཡོད་རེད། དེ་ག་ནང་བཞིན་ཡང་ག་རེ་ལུང་པ་གཅིག་ལ་ཡ་ཨ་ནི་ཡ། ལུང་པ་གཅིག་གིས་ད་ག་རེ་ཟེར། ད་དེ་ཚོ་གཡུག་ཤོག་ད་དེ་ཚོ་ཞུ་མི་དགོས་ཡ་བྱས། འོ་དེ་འདྲས་བྱས་རེད། ད་ཁྱེད་རང་ཚོ་དེ་ནང་ལོགས་ནས་ཨ་ནི་སྟབས་བདེ་པོ་ཡོད་ན་ཁ་ནི་ཁྱེད་རང་ཚོ་ཁ་ཕྱེ། ཨོ་ད་དེ་འདྲ་ཅིག་ཁ་ཕྱེ་རོགས་གནང་ཟེར། དེ་འདྲ་ཅིག་ད་དེ་ནས་མར་ཞུ་གི་ཡིན་ད། ཨོ་ད་དེ་རེད། 那线上的同学如果方便的话呢，可以将视讯镜头打开。那《金刚经》呢，就是听说它的作用呢，就是有传闻它的作用呢是能够断除地狱之门，也就是说呢，透过诵持、读写或者是听闻呢，乃至忆念《金刚经》呢，那都可以帮助我们呢，就是脱离就是堕入于地狱的这些恶业。那总之呢，就是读诵《金刚经》，那无论是受持、书写、读诵等等呢，那《金刚经》念诵《金刚经》的利益呢，就是非常的大。 ད་དེ་ནས་རྒྱ་གར་སྐད་དུ་ཨཱརྱ་བཛྲ་ཨ་ནི་དྷ་ག་པྲཛྙཱ་པཱ་ར་མི་ཏཱ། ཨ་ནི་ཡ་མ་ཧཱ་ཡ་ན་ཨ་ནི་སུ་ཏྲ། ཨོ་ད་དེ་འདྲ་ཅིག་གསུང་གི་འདུག་བ། ཨོ་ད་དེ་རེད། ད་དེའི་ནང་ནས་ད་ད་ལྟ་དེའི་སྐབས་སུ་བབ་པ་དེ་ལ། ད་དེའི་ནི་མ་བྱས་ཀྱི་ད་གཞུང་། ད་རྡོ་རྗེ་གཅོད་པའི་གི་གཞུང་མར་འགོ་བཙུགས་ཡོང་གི་ཡོད་རེད། རེད་བ། ད་འདི་ལ་ཡ་ས་བཅད་དེ། ད་ས་བཅད་དང་སྦྱར་ནས་ཨ་ནི་ཁྱེད་རང་ཚོ་གི་ཨ་ནི་ག་རེ་ཟ་དཔེ་ཆའི་གི་མཚམས་དེ་ལ་ཡ་ཨ་ནི་ས་བཅད་དང་སྦྱར་ནས་ཁྱེད་རང་ཚོ་གི་ཨ་ནི་ཐུགས་ལ་ཉར་ན་ཨ་ནི་ལོ་ངན་ལྷད་ལྷག་ཡོད་ས་རེད་བསམ་ནས་དྲན་གྱི་འདུག་ད་དེ་ད་ལྟ་ང་རང་ཚོ། ཨོ་འདི་གཞུང་ནང་བཞིན་བྱས་ནས། ད་དང་པོ་ང་རང་ཚོ་རྡོ་རྗེ་གཅོད་པའི་གི་གཞུང་འདི་འཆད་པ་ལ། ཨ་ནི་སྔོན་འགྲོ་བྱས། དངོས་གཞི་བྱས། མཇུག་གི་རིམ་པ་བྱས། ཨ་ནི་ས་བཅད་གསུམ་བཀྲམ་ཡ་རེད། རེད་སོང་ཨ། ཨོ་ད་དེ་རེད། 那接下来呢，我们就进入到《金刚经》的正文。那《金刚经》呢，就是在藏文里面呢，它一开始呢，就是先引用这个梵文的这个经典名字。那引用完梵文的经典名字之后呢，那就是讲到说藏文。那直译的话呢，就是我们之前解释的《胜般若波罗蜜多能断金刚大乘经》。那我们在解释《金刚经》之前呢，要是能够从科判上面呢来做区分的话，那大家呢会比较容易一点，也会比较清楚。那科判呢，就是我们一般在分的时候呢，就是首先就是分为前行、正行还有结行这三者。 ཨོ་དེ་རེད། ད་སྔོན་འགྲོ་དངོས་གཞི། ད་ཡིན་ཡང་སྔོན་འགྲོ་ཟེར་ཡ་དེ་ང་རང་ཚོ་བྱ་བ་ག་འདྲས་ཅིག་སྤྱིར་བཏང་འཇིག་རྟེན་བྱ་བ་ཅིག་ལ་འཇུག་པ་ན། འཇིག་རྟེན་གྱི་བྱ་བ་ཅིག་ལ་འཇུག་པ་ན་དང་པོ་སྔོན་འགྲོ་ཅིག་ཡོད་རེད་བ། བྱ་བ་དེ་གི་གྲ་སྒྲིག་ཅིག་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་དངོས་གཞི་བྱ་བ་དེ་ལ་འཇུག་དགོས་ཀྱི་ཡོད་རེད་བ། ཨ་ནི་བྱ་བ་དེ་ཚང་མ་འཇུག་ཚར་བའི་རྗེས་ལ་མཇུག་གི་བྱ་བ་ཅིག་ཡོད་རེད་བ། ད་ཁོ་བྱ་བ་ག་འདྲས་ཅིག་ཡིན་ནའི་ཁོ་མཇུག་བསྡུ་དུས་ཨ་ནི་ཁོ་ང་ཚོ་འཇིག་རྟེན་གྱི་བྱ་བ་ག་འདྲས་ཅིག་ཡིན་ནའི་མཇུག་བསྡུ་ཡ་ཅིག་གི་ཨ་ནི་ཁོ་བྱ་བ་དེ་མཇུག་བསྡུ་བའི་གི་བསྡུ་ཡ་ཅིག་ཡོང་གི་རེད་བ། ཨོ་ད་འདི་འདྲ་བོ་ཅིག་ཟེར་གི་ཡོད་རེད། སྔོན་འགྲོ་དང་དངོས་གཞི། ད་ཡིན་ན་ཡང་ང་རང་ཚོ་གི་བསྟན་བཅོས་ཀྱི་སྐད་ཀྱི་དབང་དུ་བྱས་པ་ཡིན་ན་ཨ་ནི་བསྟན་བཅོས་རྩོམ་པ་ལ་འཇུག་པའི་བྱ་བ། ཨ་ནི་བརྩམས་པའི་བསྟན་བཅོས་ཀྱི་ལུས་དངོས། ཨོ་ལགས་སོ། ཨ་ཡ། ཨ་ནི་མཇུག་བསྡུ་བ་ཟེར་ཡ་ཅིག་ཨོ་ད་དེ་འདྲས་ཅིག་ཨོ་ད་བརྩམས་པ་མཐར་ཕྱིན་པ་ཟེར་ནའི་འདྲ། བརྩམས་པ་མཐར་ཕྱིན་པའི་ཚུལ་ཟེར་ནའི་འདྲ། ཨོ་ད་དེ་འདྲས་ཅིག་ལ་བྱ་ཆོག་གི་ཡོད་རེད། རེད་སོང་ང་། བསྟན་བཅོས་རྩོམ་པ་ལ་འཇུག་པའི་བྱ་བ། ཨ་ནི་བརྩམས་པའི་བསྟན་བཅོས་ཀྱི་ལུས་དངོས། ཨ་ནི་བརྩམས་པ་མཐར་ཕྱིན་པའི་ཚུལ། ཨོ་ད་མཇུག་གི་བྱ་བ་ཟེར་ནས་ཨོ་ད་དེ་འདྲས་ཅིག་ལ་གོ་ཆོག་གི་ཡོད་རེད། 那我们会安立就是前行、正行、结行的时候呢，就像是我们在做事情的时候，我们在任何事情之后呢，都会有一个准备，就是前行的这个准备。所以前行呢，它就像是我们的准备工作。那正行呢，就是我们正在做这件事情的时候呢，就称之为叫做正行。那结行呢，就是我们事情处理完之后呢，那最后都会有一个收尾或者是结尾的这个工作。那这就是所谓的这个结行。所以无论是经典或者说我们一般世间的事情呢，都能够分为前行、正行、结行。那不过呢，就是在经典里面呢，就是我们在解释经论的时候，它会有特别的这个名称。像以前行来说呢，我们就会说，在前行的时候呢，就是讲到说，造论的这个行为，造论的宗旨。第一个就是为了造论的这个宗旨。那第二个呢，就是所造的论呢，它的这个本体，就是我们讲的说经典本身，就是你造论的这个本体。那最后面所讲的呢，就是最后收摄的这个部分，或者说我们就讲说就是圆满造论，那就会分为这三个部分。 ཨོ་དེ་རེད། ད་དང་པོ་དེ་ལ་ཡང་བསྟན་བཅོས་རྩོམ་པ་ལ་འཇུག་པའི་བྱ་བའམ་ཡང་ན་སྔོན་འགྲོ་ཟེར་གྱི་འདུག་བ། དེ་ལ་ཡང་ག་རེ་རེད་ཟེར་ན། མཚན་བསྒྱུར་ཞིང་དོན་བཤད་པ་ཟེར་ཡ་དེ་རེད། ད་མཚན་བསྒྱུར་ཞིང་དོན་བཤད་པ་ཟེར་དུས། མཚན་བཤད་པ་འདི་སྐབས་སུ་བབ་པ་བསྟན་བཅོས་ཀྱི་ཨ་ནི་རྒྱ་སྐད་ཀྱི་མཚན་དེ་གི་ཨ་ནི་མཚན་འདི་བསྒྱུར་ནས། མཚན་འདི་གི་ངོ་བོ་ག་རེ་རེད། རེད་བ། བོད་སྐད་ལ་ཡང་འདི་གི་དོན་དག་ག་རེ་རེད། མཚན་བསྒྱུར་ཞིང་ཨ་ནི་འདི་གི་དོན་བཤད་པ། འོ་ད་མཚན་འདི་རེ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 ་གི་དོན་ག་རེ་རེད། འོ་ད་འདི་མ་བཤད་པ་དེ་ལ་ཨ་ནི་མཚན་རྒྱ་སྐད་ནས་བོད་སྐད་ལ་ཚུར་བསྒྱུར་ནས། ཨ་ནི་འདིའི་མཚན་རེ་རེ་གི་ཚིག་འདི་རེ་རེ་གི་ཨ་ནི་དོན་འགྲེལ་བཤད་བརྒྱབ་པ་དེ་ལ་ཨ་ནི་མཚན་བསྒྱུར་ཞིང་དོན་བཤད་པ་ལབ་དགོས་རེད། དེ་ནས་འགྱུར་གྱི་ཆ། ཨ་ནི་གླེང་གཞི་ཟེར་ཡ་ཅིག་འོ་ད་ས་བཅད་གསུམ་བཀྲམ་དགོས་རེད། དང་པོ་སྔོན་འགྲོ་དེ་ལ་རེད་ད། འོ་དེ་རེད། 那我们刚刚说呢，就是在前行呢，就是在经典里面呢，它所用的呢，就是指说造论的这个前行。那造论的前行呢，又分为三个子科判。那第一个科判呢，就想要说，就是我们对于这个梵文的这个名字呢，就是它对字，或者说把它翻译成藏文之后呢，那它的意思呢是什么？所以这是第一个科判，就是说把梵文，因为在藏文的法本里面呢，它一开始就是先放这个梵文嘛，就是梵语云，那会把这个梵文的这个意思呢，就是一一解释为藏文的意思。那因为把它从梵文呢转为藏文的对字之后呢，我们就能够对于经典它的名字呢，就说有所了解。所以第一个呢，就讲到说翻译名字之后呢，而能够了解其意。那第二个呢，就是我们讲的译净，就是翻译的时候呢，会有这个归敬颂等等。那这边就称之为叫做，或者说译师他们的这种恭敬礼的这个礼敬呢，所以称之为叫做译净。那第三个呢，就是序论。所以在第一个呢，造论前行呢，又分为这三个子科判。 འོ་ད་དེ་རེད་ད། ད་དེའི་ནང་ནས་ད་དང་པོ་དེ་རྒྱ་གར་གྱི་སྐད་དུ་ཟེར། ད་རྒྱ་གར་གྱི་སྐད་དུ་ཟེར་ཡ་དེ་ཨ་ནི་ལེགས་སྦྱར་གྱི་སྐད་ལ་རྒྱ་གར་གྱི་སྐད། འོ་ད་ལེགས་སྦྱར་གྱི་སྐད་ལ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཨ་ནི་ཨཱརྱ་བཛྲ། ཨ་ནི་ཙེ་ཏ་ཀ། པྲཛྙཱ་པཱ་ར་མི་ཏཱ། ཨ་ནི་ཨི་ཡ་མི་ཏཱ། ཨ་ནི་ནམ་ཨི་པཱ་ར་མི་ཏཱ། ན་མ་ཨ་ནི་མ་ཧཱ་ཡ་ན། ཨོ་ཡ་སུ་ཏྲ་རེད་བ། ཨོ་ད་དེ་འདྲས་ཅིག་རེད། ད་དེའི་ནང་ནས་དང་པོ་ད་ཨཱརྱ་ཞེས་པ་དེ་ཨ་ནི་རྒྱ་གར་སྐད་དུ་ལ་ཡ་ཨཱརྱ་སྐད་དེ་བསྒྱུར་བ་ཡིན་ན་ཨ་ནི་འཕགས་པ་ཞེས་པ་དེ་གོ་གི་ཡོད་རེད། ད་བདག་མེད་མངོན་སུམ་དུ་མ་རྟོགས་པ་ལས་རྟོགས་པའི་ཁྱད་པར་དུ་འཕགས་པ་འཕགས་པའི་ས། ཨོ་ད་མཐོང་ལམ་ཡན་ཆད་ལ། ཨོ་ད་དེ་ཨཱརྱ། བཛྲ་ཟེར་བ་དེ་རྡོ་རྗེ་མི་ཕྱེད་པའམ་མི་ཤིགས་པ། ཨོ་ད་ཨོ་ལགས་སོ། སྐབས་སུ་བབ་པ་དེ་ལ་ཨ་ནི་ཨོ་ཡ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཀྱི་ཤེར་ཕྱིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་གོ་དགོས་རེད། ཙེ་ཏ་ཀ་ཟེར་ཡ་དེ་ལ་གཅོད་པའམ་སྤོང་བ་ལ་སྤངས་པ་ལ་གོ་དགོས་ཀྱི་ཡོད་རེད། ཨོ་དེ་རེད། ཨ་ནི་པྲཛྙཱ་ཟེར་ཡ་དེ་ཤེས་རབ་ལ་གོ་དགོས་ཡོད་རེད། རེད་སོང་ཨ། ཨོ་ད་ཤེས་རབ་ལ་གོ་དགོས་ཀྱི་ཡོད་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། དེ་ག་ནང་བཞིན་པཱ་ར་ཞེས་པ་དེ་ཕ་རོལ། རེད་སོང་ཨ། ཨོ་ད་ཕ་རོལ་སངས་རྒྱས་ཀྱི་ས་ཕ་རོལ་ཏུ་ཕྱིན་པ། ཨི་ཏི་ནི་ཨི་ཏི་ཟེར་ཡ་དེ་ད་མི་ཨ་ངོ་ཡ་པཱ་ར་མི་ཏཱ་ཞེས་པ་དེ་ལ་དེ་ནི་ཕྱིན་པ་དང་། ན་མ་ཟེར་བ་དེ་ཞེས་བྱ་བ། ཨ་ནི་མ་ཧཱ་ཟེར་ཡ་དེ་ཆེན་པོ་ལ་གོ་དགོས་རེད། ཡ་ན་ནི་ཐེག་པ་ཆེན་པོ། སུ་ཏྲ་ཟེར་དུས་མདོའམ་བཀའ་ལ་གོ་དགོས་རེད། ཨོ་ད་འདུག་སེ་རེད། 那一开始呢，就是在讲到说翻译成藏文啊，了解其意嘛。那第一个呢，就是先讲到梵文。那梵文的名字呢是阿亚巴扎塞达嘎巴扎巴拉米达那玛玛哈亚那苏达拉。那在 阿亚本扎， 阿亚本扎。那在它的对字呢，在翻译的时候呢，第一个阿亚本扎，阿亚，那第一个阿亚呢，它的意思就是圣的意思。我们就提到说，就是圣般若波罗蜜多能断金刚大乘经嘛，所以第一个阿亚呢，就是圣。那圣的意思呢，就是指说在现证空性的这个圣者呢，他在现证空性之上呢，超胜于凡夫的缘故呢，所以称之为叫做圣。那第二个呢，就是本扎。那本扎呢，就是金刚的意思。那金刚我们有解释到，它就是无法分割、无法毁坏。那在这里呢，就是用金刚呢来比喻这个般若。那第三个呢，就是想要说塞达嘎。那塞达嘎呢，就是斷除的意思，我們講就是能斷。那這個能斷呢，它的意思就是說能夠斷除，或說就是毀壞的意思。那第四個呢，就是 Paññā，Paññā 呢是智慧，就我們講的那個般若波羅蜜多的那個智慧，翻智慧或者說翻般若都是可以。那 Pārā 呢，Pārā 指的就是指彼岸。那 itā 呢，itā 就是度，所以它合起來就是般若波羅蜜多的意思，就是以智慧度彼岸。那接下來呢是 Nāma，那 Nāma 呢就是稱為的意思，就是他把它稱為就是能斷金剛經嘛，所以就是在藏文裡面有一個稱為的意思。那 Mahā 呢，Mahā 是大的意思。那 Yāna 呢是乘，就是我們講大乘的這個乘，Yāna 是乘。那 Suttarā 呢就是經，也就是佛語的意思，經。 འོ་ད་དེ་འདྲས་ཅིག་རེད། བྱས་ཙང་ད་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་འཕགས་པའི་གི་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་ཤེར་ཕྱིན་དེ་གིས་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤོང་ཚུལ། དེ་གིས་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་ཨ་ནི་སྤོང་ཚུལ་བསྟན་པའི་གི་ཨ་ནི་ཐེག་པ་ཆེན་པོའི་གི་ཨ་ནི་མདོ་ཟེར་ཡ་ཅིག་ཐེག་པ་ཆེན་པོའི་གི་བཀའ། འོ་ད་ཐེག་པ་ཆེན་པོའི་རིགས་ཅན་རྣམས་ལ་ཨ་ནི་ཉམས་སུ་ལེན་བྱེད་ཀྱི་ཨ་ནི་གཞུང་། འོ་ད་དེ་འདྲའི་ཅིག་ལ་ཡང་ཨ་ནི་གཞུང་ཟེར་ཡ་ཅིག་དེ་འདྲའི་འདྲ་ཅིག་གོ་གི་ཡོད་རེད། 那經典的這個意思呢，就是勝般若波能斷金剛經呢，那它主要我們直接去解釋它的意思的話呢，其實講就是說，聖者呢，透過現前通達空性的智慧呢，那透由這個現前通達的空性，現前通達空性的智慧呢，它去斷除二障的這個方式。那最主要的所講述的對象呢，是為大乘所化機呢所講述的這個經。 དེ་རེད། ད་དེ་ཡིན་དུས་དོན་དག་ག་རེ་གསུང་གི་ཡོད་རེད་ཟེར་ན། གལ་སྲིད་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤང་དགོས་ཀྱི་ཡོད་ན། དེ་སྤངས་པའི་གི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ན། ཨ་ནི་འདིའི་གཉེན་པོ་ལ་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེར་ཕྱིན་དེ་སྒོམ་དགོས་ཀྱི་རེད། སྟོང་ཉིད་མ་བསྒོམས་པ་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་ཀྱི་ཨ་ནི་གཉེན་པོ་འགྲོ་ཐུབ་ཀྱི་མ་རེད། དེ་སྤོང་ཐུབ་ཀྱི་མ་རེད། བྱས་ཙང་ད་འདི་གི་ཨ་ནི་སྐབས་སུ་བབ་པ་ཚོ་ཨ་ནི་གཞུང་འདི་གི་བརྗོད་བྱ་གཙོ་བོ་དེ་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཨ་ནི་བརྗོད་བྱ་གཙོ་བོ་བྱས་པ་དེ་བསྟན་གྱི་ཡོད་རེད། རེད་སོང་ཨ། འོ་ད་སྤྱིར་བཏང་ཤེར་ཕྱིན་གྱི་མདོ་ཡི་གི་རྣམས་ལས་ཨ་ནི་སྟོང་པ་ཉིད་ཟབ་པ་རྒྱ་ཆེ་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་དེ་དངོས་སུ་བསྟན་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཤུགས་ལ་བསྟན་གྱི་ཡོད་རེད། རྒྱ་ཆེ་བ་ཀུན་རྫོབ་ཀྱི་རྣམ་གཞག་ས་བཅུ་དང་ལྡན་ཨ་ནི་ཕར་ཕྱིན་དྲུག་དང་འོ་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས། འོ་ད་དེ་རྣམ་གཞག་དེ་ཤུགས་ལ་བསྟན་ཡོང་གི་ཡོད་རེད། བྱས་ཙང་སྐབས་སུ་བབ་པ་དེ་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཨ་ནི་བརྗོད་བྱ་གཙོ་བོ་གང་བདག་མེད་ཀྱི་རྣམ་གཞག་དེ་ཨ་ནི་བདག་མེད་གཉིས་ཀྱི་རྣམ་གཞག་དེ་ཨ་ནི་འོ་ཡང་རྡོ་རྗེ་གཅོད་པའི་གི་བརྗོད་བྱ་གཙོ་བོ་ཡིན་པ་དེ་བསྟན་གྱི་ཡོད་རེད། 那意思呢，也就是說呢，我們想要斷除呢，就是二障還有二障的這個習氣呢，要獲得佛位的話呢，一定要透過呢現前通達空性的這個智慧。如果呢，我們沒有去修學這個現前通達空性的智慧的話呢，那我們就沒有辦法去對治二障。那沒有辦法對治煩惱障以及所知障二障的話呢，我們就沒有辦法斷除呢所斷。所以呢，我們就知道呢，就是《金剛經》呢，它的所詮呢就是空性。那一般呢，我們在講到像是般若經的時候，那我們知道說般若經呢，它的顯義呢，就它直接顯示的內涵呢，就是空性的這個內涵。那它的隱義呢，就是現觀，就是它隱藏或者說間接顯示的這個意涵呢，就是像是菩提心啊、五道十地等等呢，是屬於顯義的這個部分。所以我們就知道說，那《金剛經》呢也是如此，就是它的直接顯示的意涵呢，就是二諦。那它間接或者說我們講說它的隱義呢，就是現觀。 དེ་རེད། ད་གཅོད་པ་ཞེས་པ་དེ་སྤོང་བ་ལ་གོ། སྤང་བྱའི་གི་གཉེན་པོ། འོ་ད་རེད། སྤྱིར་བཏང་སྤང་བྱ་ག་འདྲས་ཅིག་སྤངས་པ་ལ་གཉེན་པོ་ཅིག་དགོས་ཀྱི་ཡོད་རེད་བ། འོ་བྱས་ཙང་གཉེན་པོ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་སྤང་བྱ་སྤོང་བ་ལ་གཉེན་པོ་ཅིག་དགོས་ཀྱི་ཡོད་དུས་གཉེན་པོ་དེ་ལ་ཡང་ཨ་ནི་རྣམ་པར་སུན་འབྱིན་པའི་གཉེན་པོ། རེད་བ། ཨ་ནི་དེ་ག་ནང་བཞིན་ཨ་ནི་སྤོང་བའི་གཉེན་པོ། ཨ་ནི་རྟེན་གྱི་གཉེན་པོ། ཨ་ནི་ཐག་བསྲིང་བའི་གཉེན་པོ་ཟེར་ནས་གཉེན་པོ་བཞི་བཤད་ཀྱི་ཡོད་བ། བྱས་ཙང་ད་དེའི་ནང་ནས་ཨ་ནི་རྣམ་པར་སུན་འབྱིན་པའི་གཉེན་པོ་ལྟ་བུ་ཡིན་ན་སྤང་བྱ་ལ་ཉེས་དམིགས་སུ་ལྟ་བ་དེ་ཨ་ནི་རྣམ་པར་སུན་འབྱིན་པའི་གཉེན་པོ་རེད། སྤང་བྱ་དེ་དང་དེ་སྐྱོན་ཡིན་པ་ལྟ་བ་ཙམ་དེ་རེད་སོང་ང་། འོ་ད་དཔེར་ན་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་པ་ལྟ་བུ། འོ་དེ་རེད། ད་སྤོང་བའི་གཉེན་པོ་ཟེར་ཡ་དེ་སྐབས་སུ་བབ་པ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེར་ཕྱིན་ལྟ་བུ་དེ་ཨ་ནི་སྤོང་བའི་གཉེན་པོ་ཆགས་ཀྱི་ཡོད་རེད། རེད་སོང་ང་། ཤེར་ཕྱིན་སྒོམ་པ་དེ་ད་ཨ་ནི་ཡ། སྤོང་བ་ལ་ཡང་སྤོང་བའི་གཉེན་པོ་ལ་ཨ་ནི་སྤང་བྱ་མངོན་གྱུར་བའི་གི་གཉེན་པོ་དང་ཨ་ནི་སྤང་བྱ་ཨ་ནི་ད་དོན་དག་དོན་ད་དེ་སྤོང་བའི་གཉེན་པོ་བྱས། ད་གི་འདི་ནས་མང་པོ་འཕྲོས་འགྲོ་གི་འདུག་ད་དེ་ནས་ལགས་སོ། ཨ་ནི་རྟེན་གྱི་གཉེན་པོ་དེ་ཨ་ནི་རྣམ་གྲོལ་ལམ་ལྟ་བུ་དེ་རེད། རེད་སོང་ང་། སྤང་བྱ་དེ་ཨ་ནི་བར་ཆད་མེད་ལམ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེར་ཕྱིན་བར་ཆད་མེད་ལམ་དེ་གིས་ཨ་ནི་སྤང་བྱ་དངོས་སུ་སྤངས་ནས་དེ་སྤོང་བའི་གི་བྲལ་བ་ཐོབ་ཡོང་དུས་རྣམ་གྲོལ་ལམ་དེ་རྟེན་གྱི་གཉེན་པོ་རེད། ད་ཐག་ཟིན་པའི་གཉེན་པོ་ཟེར་ནི་དེ་ལ་དེའི་རྗེས་སུ་ཨ་ནི་མཉམ་གཞག་དེ་ལས་ལངས་པའི་གི་རྗེས་ཐོབ་ཡེ་ཤེས་ལྟ་བུ་དེ་ཨ་ནི་ཐག་ཟིན་པའི་གཉེན་པོ། འོ་བྱས་ཙང་ད་ད་ལྟ་དེའི་སྐབས་སུ་རྡོ་རྗེ་གཅོད་པ་གི་གཅོད་ཞེས་པ་དེ་གི་སྤང་བྱའི་གཉེན་པོ་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེར་ཕྱིན་དེ་གི་ཨ་ནི་གཉེན་པོ་ཨ་ནི་སྤོང་བའི་གཉེན་པོ། འོ་ད་དེ་ལྟ་བུའི་སྤང་བྱ་ཨ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤོང་བའི་གི་གཉེན་པོ་ལ་འོ་ད་དེ་འདྲའི་ཅིག་གི་ཐོག་ནས་སྦྱར་ཆོག་གི་ཡོད་ས་རེད། 那我们讲到说呢，《金刚经》它有名字叫做能断。那能断呢，就是能断金刚经嘛。那它能够断的呢，这边断指的就是指断除的意思，也就是说我们能够断除所断。那我们要如何断除所断呢？就是我们在断除所断之前呢，一定要依靠一个对治力，透由对治力呢去做断除之后呢，我们才可以将所断呢给断除。那一般我们在讲对治力的时候呢，分为四种不同的对治力。那第一个呢，讲的就是指这种破坏对治力。那破坏对治力呢，就是说让这个烦恼呢，它不会直接现行。就像是说呢，我们生起贪心的时候去修这个不净观，那不净观呢，它就是属于贪心的这个破坏对治力。那第二种呢，就是断除对治力。断除对治力呢，就像是透过现前通达空性的智慧呢，它直接去断除这个烦恼，让烦恼呢没有办法再生起呢，是属于断除对治力。那第三个呢是所依对治力。所依对治力呢，它所指的呢是解脱道。也就是说呢，我们在无间道的时候呢，现前通达空性的智慧，它在无间道的时候呢，是正对治烦恼。那到解脱道的时候呢，就是断除烦恼。所以所依对治力呢，它指的是解脱道。那最后呢，还有一个呢，就是依持方便的这个对治，或者说执持、摄持方便的这个对治。摄持方便的对治呢，所指就是说，我们从根本定智当中出定以后的后得智，那后得智它就是属于执持方便的对治力。 འོ་དེ་རེད། ད་དེ་འདྲ་ཡིན་དུས་ད་དེ་ནས་ད་ང་རང་ཚོ་མཚན་གྱི་དོན་མ་དོན་དག་མདོར་བསྡུས་ན་ལབ་ན། མདོར་བསྡུས་ནས་ཞུས་ན་ཨ་ནི་བརྒྱ་བྱིན་གྱི་ཕྱག་ན་ཡོད་པའི་གི་རྡོ་རྗེ་དེ་གིས་ཕྱི་ཡི་དངོས་པོ་བྲག་རི་ལ་སོགས་པ་དེ་དག་གཞན་གྱིས་ཨ་ནི་གཞིག་པར་མི་ནུས་པ་འཇོམས་པར་མི་ནུས་པ་དང་། ཨ་ནི་འཇོམས་པར་མི་ནུས་ཀྱང་ཁོ་རང་གིས་ཨ་ནི་བརྒྱ་བྱིན་རྡོ་རྗེ་དེ་གིས་ཨ་ནི་བྲག་རི་ལ་སོགས་པ་དངོས་པོ་གཞན་ཨ་ནི་ཐལ་བ་ནང་བཞིན་རེད་བ། འོ་ད། འཇོམས་པར་བྱེད་ནུས་པ་ཡིན་ཙང་། འོ་ཡ། འཇོམས་པར་བྱེད་ནུས་པ་འདི་དཔེ་ལ་བཞག་ལགས་སོ། འདི་དཔེ་ལ་བཞག་དེ་ནང་བཞིན་ཨ་ནི་གཞུང་འདི་ཡི་བརྗོད་བྱ་སྟོང་ཉིད་མངོན་སུམ་རྟོགས་པའི་ཤེར་ཕྱིན་འདི་ཡིས་ཨ་ནི་འདི་ཨ་ནི་སྒྲིབ་གཉིས་སྤང་བྱ་སྒྲིབ་གཉིས་བག་ཆགས་དང་བཅས་པ་དེ་དག་གིས་ཚུར་འཇོམས་པར་བྱེད་མི་ནུས་པ་དང་། དེ་ཤེར་ཕྱིན་འདི་ཡིས་སྤང་བྱ་སྒྲིབ་གཉིས་དང་བག་ཆགས་དང་བཅས་པ་སྤང་བྱ་ག་འདྲ་ཅིག་ཡིན་ན་ཡང་ཕྲ་མོ་ག་འདྲ་ཅིག་ཡིན་ན་སྟོང་ཉིད་མངོན་སུམ་དུ་རྟོགས་ཀྱི་ཤེར་ཕྱིན་འདི་གིས་འཇོམས་ནུས་པ། འོ་ད་དེ་བཅོམ་པར་བྱེད་པ་དང་དེ་ལ་བརྟེན་དགོས་ཀྱི་ཡོད་པ་དང་དེ་ལ་མ་བརྟེན་པར་སྤང་བྱ་སྤོང་མི་ནུས་པ་དང་འོ་ད་དེ་གཞུང་འདི་གི་མཚན་གྱི་དོན་དེ་དེ་རེད། 那所以总的来说呢，就是《金刚经》呢，就是从它对译出来的这个意思呢，就是讲到说，透过呢帝释天所拿的这个金刚杵呢来做譬喻，就像是世间一切再坚硬的事物呢，都无法摧伏帝释天手上的金刚杵一般。那帝释天手上的金刚杵呢，它是能够摧伏世间一切，无论再坚硬的石头、大山等等的，那都是能够被他的金刚杵所摧伏。那以此呢来作为譬喻，那就比喻说呢，像是现前通达空性的智慧呢，它是不会被任何烦恼所伤害。但是反过来说呢，现前通达空性的智慧呢，它能够对治任何細微的煩惱呢，那都能夠對治。因為呢，這些所斷呢，就是靠著現前通達的空性呢去對治。 དེ་རེད། བྱས་ཙང་ད་ང་རང་ཚོ་ལ་ང་རང་ཚོ་གི་ཉམས་ལེན་ལ་བསམ་བློ་བཏང་པ་ཡིན་པ་བྱ་སྟངས་ཀྱི་ཐོག་ནས་མཚན་འདི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ད་ང་རང་ཚོ་ཉིན་གཅིག་ལ་ཡ་ཨ་ནི་གཅིག་སྡུག་བསྔལ་རྒྱུ་ཡི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ནའི་འདྲ། མི་ཚེ་གཅིག་ནང་ལ་སྐྱེ་རྒ་ན་འཆི་གི་སྐྱེ་བ་དང་སྐྱེ་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་འཆི་བའི་སྡུག་བསྔལ། འོ་ད་དེ་འདྲས་ཀྱི་སྡུག་བསྔལ་གྲ་མ་འགྲིག་པའི་གི་སྣ་ཚོགས་ཡོང་ཡ་དེ་རྩ་བ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ད་ཡོང་གི་ཡོད་རེད་ཟེར་ན། དེའི་རྩ་བ་དེ་རང་གཅེས་འཛིན་དང་བདག་འཛིན་གཉིས་ཀྱིས་ཡོང་གི་ཡོད་རེད། རེད་བ། བྱས་ཙང་ད་རང་གཅེས་འཛིན་དང་བདག་འཛིན་གཉིས་ཀྱི་དབང་གིས་ཡོང་གི་ཡོད་པ་ཡིན་ཙང་། རང་གཅེས་འཛིན་དེ་དེའི་རྒྱུ་རྩ་བ་རང་གཅེས་འཛིན་དེ་མེད་པར་བཟོ་བ་ལ་དེ་ཡི་གཉེན་པོ་གཞན་གཅེས་འཛིན་བྱང་ཆུབ་ཀྱི་སེམས་སྒོམ་པ་དེ་རེད། ད་དེ་ག་ནང་བཞིན་ལགས་སོ། ཨ་ནི་བདག་འཛིན་ཨ་ནི་དེའི་རྩ་བ་བདག་འཛིན་དེ་གཉེན་པོ་དེ་སྒོམ་པ་ལ། ཨ་ནི་བདག་མེད་སྒོམ་པ་དེ་རེད་དེ་ཡོད་རེད་ད། བྱས་ཙང་བདག་མེད་སྒོམ་པ་དེ་རེད་དེ་ཡོད་རེད། བྱས་ཙང་དེའི་ཆ་ནས་ཨ་ནི་སྐབས་དེར་གསུང་ཡ་དེ་དེ་འདྲའི་རྩ་བ་དེ་འདི་གི་ནང་དོན་འདི་དང་འབྲེལ་བ་འོ་ད་གསུང་གི་ཡོད་རེད། 那所以同樣呢，我們如果將這個《金剛經》的這個經名呢，然後來和我們修行來做結合的話，那也就是說呢，我們在一生當中呢，我們最大的這個痛苦呢，就是三苦：苦苦、壞苦、行苦，或者說呢，生老病死的這些痛苦。那我們這些苦的根本呢，到底是從哪裡來的呢？那我們苦的根本其實就是來自於我執還有我愛執。那我們要對治我愛執呢，那就要透過呢，就是觀修愛他心，也就是愛他菩提心呢，然後來對治我愛執。那要對治我執的話呢，那我們最主要呢，就是去觀修無我。 འོ་ད་དེ་འདྲ་ཅིག་རེད། ད་དེ་ནས་དེ་འདྲ་ཅིག་བྱས། ད་དེ་ནས་ཡང་ཡང་ས་བཅད་གཉིས་པ། ད་གཉིས་པ་དེ་འགྱུར་གྱི་ཕྱག། ད་འགྱུར་གྱི་ཕྱག་དེ་ལ་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་གསུང་ཡ་དེ་རེད། ད་དེ་སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་སྡེ་སྣོད་ཀྱི་ཁོངས་སུ་གཏོགས་པ་འདྲ་པོ་ཅིག་མཚོན་གྱི་ཡོད་རེད། ག་རེ་ཟེར་ན། ད་ག་རེ་ཟེར་དགོས། སྤྱིར་བཏང་མངོན་པའི་ཤེར་ཕྱིན་གྱི་སྟོན་དོན་རེད་དེ། ཡིན་ནའི་ད་དེ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་བརྗོད་འདུག་བ། འོ་བྱས་ཙང་ཕྱི་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཆོད་པ་ལ་བརྗོད་ཡོང་དུས་ད་མདོ་སྡེ་སྡེ་སྣོད་ཀྱི་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ད་དེ་དངོས་གནས་སྟོང་པ་ཉིད་ཟབ་མོ་སྟོང་པ་ཉིད་ཀྱི་བརྗོད་བྱ་བྱེད་སྟངས་ལ་བལྟས་པ་ཡིན་ན་ཨ་ནི་ཁོ་འདི་ཆགས་འགྲོ་གི་ཡོད་རེད་བ། འོ་ད་ག་རེ་ཞུ་དགོས་རེད། འོ་ཤེར་ཕྱིན་མངོན་པའི་སྡེ་སྣོད་ལྟ་བུ་ཅིག་ཆགས་འགྲོ་གི་ཡོད་རེད། རེད་བ། འོ་དེ་རེད། ད་ཡིན་ན་ཡང་འོ་ད་འདི་གཅིག་རེད། གཉིས་པ་དེ་ལ་ཡང་ད་འགྱུར་ཕྱག་མཛད་དགོས་ཡ་འདི་གཙོ་བོ་ག་རེ་རེད་ཟེར་ན། ལོ་ཙཱ་བ་རྣམས་ད་འདི་བར་དུ་ཨ་ལས་ལོ་འདི་བར་དུ་ལ་འདི་གཅིག་ཞུ་ཡ་བྱས་ཤག། ད་རྒྱ་སྐད་སྨོས་ཡ་འདི་ག་རེ་བྱས་ནས་སྨོས་པ་རེད་ཟེར་ལབ་པ་ཡིན་ན། ད་འདི་སྔོན་ལ་ཞུ་དགོས་འདུག་བ། བྱས་ཙང་རྒྱ་སྐད་སྨོས་ཡ་ལ་ཡང་ཨ་ནི་མཚན་བསྟན་བཅོས་ཀྱི་མཚན་སྨོས་ཡ་འདི་བསྟན་བཅོས་ཀྱི་ཨ་ནི་གཞུང་འདི་ཁུངས་བཙུན་པ་བསྟན་པའི་ཆེད་དུ་རེད། རེད་སོང་ང་། བསྟན་བཅོས་འདི་ཨ་ནི་ཁུངས་འདི་ཨ་ནི་རྒྱ་གར་ནས་བྱུང་བ་དང་། རྒྱ་གར་གྱི་སྐད་ནས་བྱུང་བ་དང་། ད་རྒྱ་སྐད་སྨོས་པ་དེ་ཡང་ཨ་ནི་ཐོག་མར་རྒྱ་སྐད་སྨོས་ཡ་དེ་ཡང་བསྟན་བཅོས་ཀྱི་ཁུངས་བཙུན་པ་བྱ་བ་བྱེད་པའི་ཆེད་དུ་དང་། དེ་ག་ནང་བཞིན་སྤྱིར་བཏང་རྒྱ་སྐད་སྨོས་པ་དེ་ཡང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་ཆོས་གསུངས་པའི་སྐད་དེ་ཨ་ནི་ལེགས་སྦྱར་གྱི་སྐད། འོ་ད་རྒྱ་སྐད་ཡིན་པ་ཡིན་ཙང་། འོ་དེའི་ཆ་ནས་ཨ་ནི་རྒྱ་སྐད་ཐོག་མར་སྨོས་པའི་དགོས་པ་དེ་དེ་རེད། ད་དེའི་རྗེས་ལ་ཡང་འགྱུར་ཕྱག་སྨོས་པ་དེ་ག་རེ་རེད་ཟེར་ན། ལོ་ཙཱ་བ་རྣམས་ཀྱིས་བཅུག་རྒྱུ་རེད་མ་གཏོགས་དང་པོ་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་དེ་ནང་ལ་ཡོད་མ་རེད། བྱས་ཙང་ལོ་ཙཱ་བ་རྣམས་ཀྱིས་བཅུག་ཡ་དེ་བསྒྱུར་བའི་བར་ཆད་ཞི་ཡ་གི་ཆེད་དུ་རེད། གཙོ་བོ་ཨ་ནི་ང་རང་ཚོ་ཨ་ནི་བསྒྱུར་བའི་བར་ཆད་ཞི་ཡ་ལ་བསོད་ནམས་བསགས་དགོས་ཀྱི་ཡོད་རེད། བསོད་ནམས་བསགས་པ་ལ་ཨ་ནི་མཆོད་པ་བརྗོད་དགོས་ཀྱི་ཡོད་རེད། དེའི་ཆེད་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་བརྗོད་ཟེར་ཕྱག་འཚལ་ལོ་ཟེར་ཡ་དེ་འགྱུར་ཕྱག་སྨོས་པ་དེ་དེ་རེད། འོ་དེ་རེད། 那接下來呢，就是講到，為什麼呢？在這裡呢，要先放上這個梵語。那放上這個梵語雲的目的呢，最主要就是要顯示呢，《金剛經》呢，它的法源呢是清淨的。顯示法源清淨的緣故呢，所以就是因為世尊呢在講述大乘經的時候呢，大部分是用梵文來做講說的緣故，所以為顯示其法源清淨呢，所以一開始先放上這個梵語雲。那接下來呢，就是講到意境。那在意境的部分呢，就講到說，就是頂禮一切諸佛菩薩。那我們一般在看意境的時候呢，就是頂禮一切諸佛菩薩呢，它其實是屬於經藏的這種意境。因為，但是呢，我們看到《金剛經》的時候，《金剛經》它的所詮呢是空性，所以照理說呢，它應該是這個論藏而不是經藏。但是它的這個意境呢是用這個頂禮一切諸佛菩薩。那為什麼會有這個意境呢？那意境呢，其實就是譯師呢他們所做的這個禮敬。也就是说呢，顶礼一切诸佛菩萨呢，这个在佛陀原本讲述《金刚经》的时候，其实是没有这一句话。那为什么译师要加上这个意境呢？那最主要就是说，他们在翻译的时候呢，希望说能够息除呢，就是翻译的时候所遇到的障碍。他希望说能够将这个经论呢，能够完整的翻译完。所以为了能够让自己息除这些障碍呢，他要去累积资粮。那累积资粮最好的方式呢，那就是透过礼敬的方式呢，来累积资粮。所以呢，才会有顶礼一切诸佛菩萨。 ཨོ་ཡ། ད་དེ་འདྲས་ཅིག་རེད་ཤག་ད་དེ་ནས་ད་དེའི་སྐབས་སུ་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གི་དམིགས་བསལ་མཚན་གྱི་དོན་སྐབས་སུ་གསུང་སྟངས་མི་འདྲ་བ་ཅིག་ག་རེ་འདུག་ཟེར་ལབ་པ་ཡིན་ན། སློབ་དཔོན་ཀ་མ་ལ་ཤཱི་ལ་གིས་ག་རེ་རེད་ཟེར་ན། ད་ལྟ་རྡོ་རྗེ་གཅོད་པ་ཞེས་པའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་རྡོ་རྗེ་གཅོད་པ་ཞེས་བྱ་བ་འདི་གིས་ཨ་ནི་བརྗོད་བྱ་དང་དགོས་པ་གཉིས་ཀ་བསྟན་གྱི་ཡོད་རེད། བརྗོད་བྱ་ཨ་ནི་མཚན་དེ་ག་རང་གིས་ཨ་ནི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེར་ཕྱིན་དེ་སྐབས་སུ་བབ་པ་བརྗོད་བྱ་གཙོ་བོ་ཡིན་པ་དང་། ཨ་ནི་དགོས་པ་བསྟན་གྱི་ཡོད་རེད། དགོས་པ་ག་རེ་རེད་ཟེར་ན། ཨ་ནི་དེ་ལ་བརྟེན་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་སྐྱེ་དགོས་པ་དང་། སྐྱེ་བ་ལ་བརྟེན་ནས་ཨ་ནི་མཐར་རྣམ་མཁྱེན་ཐོབ་པ་རེད་བ། སངས་རྒྱས་པའི་ཆེད་དུ་ཡིན་པ། ཨོ་ད་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་སྤང་བའི་ཆེད་དུ་ཡིན་པ། ཨོ་ད་མཚན་དེ་ག་རང་གིས་ཨ་ནི་བརྗོད་བྱ་དང་དགོས་པ་གཉིས་ཀ་བསྟན་གྱི་ཡོད་རེད། ཨོ་མཚན་འདི་གིས། མིང་ཁོ་རང་རྡོ་རྗེ་གཅོད་པ་ཞེས་པ་དེ་ཉིད་ཀྱིས་བརྗོད་པར་བྱ་བ་དང་དགོས་པ་བསྟན་ཏོ་ཟེར། འོ་ད་སློབ་དཔོན་ཀ་མ་ལ་ཤཱི་ལ་གིས་འོ་ད་གསུང་སྟངས་མི་འདྲ་བ་ཅིག་འོ་ད་འདི་གསུངས་ཡོང་གི་འདུག་རེད་སོང་ང་། འོ་དེ་རེད། 那在讲到《金刚经》的名字呢，就是能断金刚经的时候，那莲花戒论师呢，他有一个不同的这个解释，不共的这个解释。那莲花戒论师就说，能断金刚经这个名字呢，光透由它的名字呢，我们就能够了解它的所诠，还有它的这个目的。就是所诠呢，我们可以透由能断金刚经呢，知道说它的所诠呢，就是现前通达，现前通达空性的这个智慧，也就是般若波罗蜜。那它的目的呢，就是说希望能够透过呢，生起现前通达空性的智慧呢，我们能够断除就是一切的所知障以及烦恼障，最后能够获得究竟的这个佛位。所以莲花戒论师呢，他就讲说，光透由能断金刚经这个名字，光名字呢，它就显示了所诠以及目的这两者。 དེ་རེད་ཤག་རེད་སོང་ང་། འོ་ད་དེ་རེད། ད་དེ་ནས་ཡང་ད་དེ་ནས་འོ་ད་དེ་འདྲས་ཅིག་རེད་ཤག་ད་དེ་ལ་ཡང་སློབ་དཔོན་དབྱིག་གཉེན་གྱིས་གསུང་སྟངས་བྱས་པ་ཡིན་ན། དེའི་སྒང་ལ་ཡང་གསུང་སྟངས་གཅིག་དེ་ད་གསུང་སྟངས་ཟེར་ན་རེད། སློབ་དཔོན་དབྱིག་གཉེན་གྱིས་ཨ་ནི་སྐབས་སུ་བབ་པ་རྡོ་རྗེ་གཅོད་པའི་གི་བརྗོད་བྱ་དེ་ལ་ཡང་བརྗོད་བྱའི་གནད་བདུན་ཟེར་ཡ་ཅིག་རེད་སོང་ང་། འོ་གནད་བདུན་དེ་སངས་རྒྱས་ཀྱི་གདུང་རྒྱུན་མི་འཆད་པ་གཅིག་ཨ་ནི་རབ་ཏུ་སྦྱོར་བའི་མཚན་ཉིད་ཟེར་ཡ་ཅིག་རེད། ཨ་ནི་དེ་ག་ནང་བཞིན་དེའི་རྟེན་ཨ་ནི་གཉེན་པོ་མ་ཉམས་པ་དང་། ཨ་ནི་དེ་ག་ནང་བཞིན་ས་དང་མཚན་གྱི་རྒྱུ་མཚན་ཟེར་དུས་ཨ་ནི་རྡོ་རྗེ་གཅོད་པ་ཞེས་པའི་མཚན་གྱི་རྒྱུ་མཚན། འོ་ད་འདི་བདུན། འོ་ད་དེ་འདྲས་ཅིག་རེད་ཤག་ད་དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལ་གིས་ཨ་ནི་འདི་ཡི་འགྲེལ་བ། ཀ་མ་ལ་ཤཱི་ལ་གིས་ཨ་ནི་ཁོ་གི་འགྲེལ་བ་དེ་ལ་ཡ་བརྗོད་བྱ་དེ་ལ་ཡ་ཨ་ནི་བརྗོད་བྱ་གི་དོན་དེ་ལ་ཡ་བརྗོད་བྱ་ལྔ། རེད་སོང་ང་། འོ་ད་གླེང་གཞི་བྱས། ཨ་ནི་གླེང་བསླང་བ་བྱས། ཨ་ནི་སངས་རྒྱས་ཀྱི་གདུང་རྒྱུན་མི་འཆད་པ་ཟེར་དུས་རིགས་རྒྱུན་མི་འཆད་པ་ཁམས་བདེ་བར་གཤེགས་པའི་སྙིང་པོ་ལྟ་བུ། འོ་དེ་ག་ནང་བཞིན་སྒྲུབ་པའི་མཚན་ཉིད་ལམ་གྱི་མཚན་ཉིད་དེ་ཡི་གནད་ཟེར་དུས་ད་སློབ་དཔོན་ཀ་མ་ལ་ཤཱི་ལ་གིས་གསུང་སྟངས་ལ་བྱས་པ་ཡིན་ན་ཨ་ནི་བརྗོད་བྱ་དོན་བསྡུ་ན་ཨ་ནི་ལྔ། འོ་ད་སློབ་དཔོན་དབྱིག་གཉེན་གྱིས་གསུངས་དུས་བརྗོད་བྱ་གནད་བདུན། འོ་ད་འདུག་སེ་གསུང་གི་ཡོད། ད་དེ་མར་རིམ་པས་རིམ་པས་ཨ་ནི་ཁོ་གཞུང་དངོས་གཞི་མར་འགྲོ་ནས་རྒྱག་གི་རྒྱག་གི་བྱེད་རྒྱུ་བྱས། འོ་དེ་འདྲ་ཅིག་རེད། 那在世亲论师呢，他在讲到《金刚经》的所诠的时候呢，他将《金刚经》的所诠呢，就是分为七种。那第一个呢，就是令佛种不断。那第二个呢，就讲到说胜行之相，胜是这个圣洁的胜，胜利的胜，那行是行为的行，胜行之相。那第三个呢，是彼之所依，就是讲到说胜行之相它的这个所依。那第四个呢，讲到对治。那第五个呢，讲到说非同等，就是不能等同的意思，非同等。那第六个呢，讲到地，就是我们地道功德的这个地。那第七个呢，就讲到说，就是此名的原因，就是为什么会把它取为能断金刚经的这个原因。那这是世亲论师呢，他在解释《金刚经》的时候呢，将《金刚经》的所诠呢，就是分为这七种。那莲花戒论师呢，他在将《金刚经》的所诠呢，就是分为五种。那第一个呢，就是分为这个，第一个呢是缘起，那那第二個呢是論旨，那個旨就是宗旨的旨，論旨。那第三個呢就是令佛種不斷。那第四個呢是修行之相。那第五個呢就是彼修相之因，就是修行之相的這個因呢是什麼？所以蓮華戒論師呢，將所詮呢分為這五種。那這個呢，就是我們之後呢往下解釋的時候呢，就再來一一做解釋。 ཨོ་ད་དེ་རེད། ད་དེ་ནས་ད་ང་རང་ཚོ་གཞུང་དངོས་ལ་ཡ་ཨ་ནི་འདི་གི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཡ་དེ་འགྲོ་ཚར་བ་བྱས། རེད་སོང་ཨ། ཨོ་དེ་རེད། ཨ་ལས་འོང་། ད་ཐེག་པ་ཆེན་པོའི་མདོ་ཟེར་ཡ་ཅིག་འདུག་ཨ། འདི་ལ་ཡ། ཨ་ནི་ཐེག་པ་ཆེན་པོའི་མདོ་ཟེར་འདི་ལ་འགྲེལ་བཤད་ཞུ་རྒྱུ་ལྷག་བསྡད་ས་རེད། ཐེག་པ་ཆེན་པོའི་མདོ་ཟེར་དུས་གདུལ་བྱ་ཐེག་པ་ཆེན་པོའི་རིགས་ཅན་ལ་གསུངས་པའི་གི་མདོ་དེ་ལ་ཐེག་པ་ཆེན་པོ་ཟེར། འདི་ཐེག་པ་ཆེན་པོའི་མདོ་ཟེར་ཡ་དང་ཐེག་པ་དམན་པའི་མདོ་ཟེར་ཡ་འདི་བརྗོད་བྱ་སྒོ་ནས་ཕྱེ་གི་ཡོད་མ་རེད། ཆེད་དུ་བརྗོད་པའི་གདུལ་བྱའི་སྒོ་ནས་ཕྱེ་གི་ཡོད་རེད། དཔེར་ན་བརྗོད་བྱ་ཨ་ནི་ཟབ་པ་ཐེག་པ་ཆེན་པོ་ཡིན་པ་ཡིན་ན། ཐེག་པ་ཆེན་པོའི་ཉམས་ལེན་གྱི་གནས་ཡིན་ན། ཨ་ནི་གོ་འདི་བསྟན་བཅོས་འདི་ཨ་ནི་ཐེག་པ་ཆེན་པོའི་བསྟན་བཅོས་དང་མདོ་ཡིན་དགོས་པ་དང་། འོ་ད་དེ་འདྲའི་ལབ་ཀྱི་ཡོད་མ་རེད། བརྗོད་བྱ་འདི་ཐེག་པ་དམན་པའི་གི་ལམ་གྱི་ཉམས་ལེན་བྱེད་ཡག་གི་གནས་ཅིག་ཡིན་ན། བརྗོད་བྱ་ཡིན་ན། འོ་དེ་ཐེག་པ་དམན་པའི་མདོ་ཟེར་གྱི་ཡོད་མ། ཐེག་པ་དམན་པའི་མདོ་དང་ཐེག་པ་དམན་པའི་བསྟན་བཅོས་ཟེར་གྱི་ཡོད་མ་རེད། ཐེག་པ་ཆེན་པོའི་མདོ་དང་ཐེག་པ་དམན་པའི་གི་ཐེག་དམན་གྱི་མདོ་ཟེར་ནས་འདྲ། འདི་གཙོ་བོ་ག་རེ་གོ་གི་ཡོད་རེད་ཟེར་ན། རྗོད་བྱེད་ཀྱི་ཁྱད་པར་བྱེད་ཀྱི་ཡོད་མ་རེད། འདི་ཆེད་དུ་བརྗོད་པའི་གདུལ་བྱ་ལ་བསམ་བློ་བཏང་། གདུལ་བྱ་ཐེག་པ་ཆེན་པོའི་རིགས་ཅན་ལ་གཙོ་བོ་གསུངས་པའི་གི་མདོ་དེ་ལ་ཐེག་པ་ཆེན་པོ། ཐེག་པ་ཆེན་པོའི་མདོའམ་ཐེག་པ་ཆེན་པོའི་གི་གཞུང་བསྟན་བཅོས། གདུལ་བྱ་ཐེག་པ་དམན་པའི་གི་རིགས་ཅན་ལ་སྒོ་ནས་གསུངས་པའི་གི་མདོ་དེ་ལ་ཨ་ནི་ཐེག་པ་དམན་པའི་གི་མདོའམ་ཐེག་པ་ཆེན་པོའི་མདོ། འོ་ད་འདུག་ཚུལ་ལབ་དགོས་ཀྱི་ཡོད་རེད། ཡང་འདི་རྗོད་བྱེད་སྒོ་ནས་ཕྱེ་གི་རེད་བསམ་སྲིད་ཀྱི་རེད་བ། འོ་དེ་མ་རེད། འོ་དེ་ཞུ་རྒྱུ་བྱས། 那就是剛剛有講到說呢，就是能斷金剛大乘經嘛。那為什麼稱為大乘經或者是小乘經呢？就是區分為大乘經跟小乘經呢，並不是從它的所詮呢來做區分哦，因為這部經典裡面呢有講到說，大乘甚深的這一些方便的緣故是大乘經，那小乘經呢，因為它主要的所詮呢是小乘經典的內涵，稱之為小乘經，並不是這個樣子，就是區分大乘經跟小乘經呢，最主要是從它的所化機呢去區分的，也就是大乘經呢，它最主要講述的對象呢，就是為了這個大乘種性者宣說的經典呢，就是大乘經典。那這部經呢，它主要是為小乘種性者所宣說的話呢，那就是小乘的這個經典。所以大小乘經呢，就是我們講大乘經跟小乘經，非由所詮區分，而是由所化機去做區分。 འོ་ད་དེ་རེད། ད་དེ་ལས་ང་རང་ཚོ་གི་ས་བཅད་ལ་ཡ་མཚན་བསྒྱུར་ཞིང་དོན་བཤད་པ། རྒྱུད་ཀྱི་ཆ། གླེང་གཞི་ཟེར་ཏེ། ད་གསུམ་པ་གླེང་གཞི་དེ་རེད་བ། ད་གླེང་གཞི་དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་ས་བཅད་འདི་གསུམ་གྱི་ནང་ནས་ཨ་ནི་གླེང་གཞི་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་ང་རང་ཚོ་ཀ་མ་ལ་ཤཱི་ལ་གི་ས་བཅད་དོན་ཚན་ལྔ་གི་ནང་ནས་གླེང་གཞི་དེ་ཆགས་བསྡད་ཀྱི་ཡོད་རེད། ད་དང་པོ་དེ་རེད། ད་གླེང་གཞི་དེ་ལ་ཡ། ཨ་ནི་དང་པོ་དེ་ལ་གླེང་གཞི་དེ་ལ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ད་ངས་མ་ཅིག་མཉམ་དུ་ཅིག་ཁྱེད་རང་ཚོ་མ་ག་བ་བར་དུ་ཡིན་མིན་དེ་འགོ་ཅིག་མ་བཙུགས་ཀྱི་ཡིན་ད། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་དགེ་སློང་2250། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་སེམས་དཔའ་ཆེན་པོ་རབ་ཏུ་མང་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེ་བཞུགས་ཏེ། རེད་བ། དེ་ནས་བཅོམ་ལྡན་འདས་ཀྱིས་སྔ་དྲོའི་དུས་ཀྱི་ཚེ་ཤམ་ཐབས་དང་ཆོས་གོས་སྐུ་ལ་གསོལ་ཏེ་ལྷུང་བཟེད་བསྣམས་ནས་མཉན་ཡོད་ཀྱི་གྲོང་ཁྱེར་ཆེན་པོར་བསོད་སྙོམས་ཀྱི་ཕྱིར་ཞུགས་སོ། དེ་ནས་བཅོམ་ལྡན་འདས་མཉན་ཡོད་ཀྱི་གྲོང་ཁྱེར་ཆེན་པོར་བསོད་སྙོམས་ཀྱི་ཕྱིར་གཤེགས་ནས་ཞལ་ཟས་གསོལ་ཏེ་ཟས་ཀྱི་བྱ་བ་མཛད་དེ་ཟས་ཕྱི་མའི་བསོད་སྙོམས་སྤངས་ནས་ལྷུང་བཟེད་དང་ཆོས་གོས་བཞག་ནས། ཨ་ནི་ཞལ་བསིལ་ཏེ་གདན་བཤམས་པ་ལ་སྐྱིལ་མོ་ཀྲུང་བཅས་ནས་སྐུ་དྲང་པོ་བསྲངས་ཏེ་དྲན་པ་མངོན་དུ་ཡང་བཞག་སོ། བཞུགས་སོ། བཞག་ནས་བཞུགས་སོ། དེ་ནས་དགེ་སློང་མང་པོས་བཅོམ་ལྡན་འདས་ག་ལ་བ་དེར་དོང་སྟེ་ལྷགས་ནས་བཅོམ་ལྡན་འདས་ཀྱི་ཞབས་ལ་མགོས་ཕྱག་འཚལ་ཏེ་ལན་གསུམ་བསྐོར་བ་བྱས་ནས་ཕྱོགས་གཅིག་ཏུ་འཁོད་དོ། ཡང་དེའི་ཚེ་ཚེ་དང་ལྡན་པ་རབ་འབྱོར་འཁོར་དེ་ཉིད་དུ་འདུས་པར་གྱུར་ཏེ་འདུག་གོ། ཟེར་གྱི་འདུག་འོ་ད་དེ་བར་དུ་ག་རེ་རེད་ཟེར་ན་གླེང་གཞི་ཟེར་ཡ་དེ་རེད། ད་དེ་བར་དུ་གླེང་གཞི་རེད། བྱས་ཙང་གླེང་གཞི་གི་མཚམས་དེ་ཁྱེད་རང་ཚོ་གི་དེ་འཁྲིས་ལ་ཡ་ཨ་ནི་ཁྱེད་རང་ཚོ་ཡིག་ཆུང་ཅིག་མཆན་ཅིག་བརྒྱབ་ན་དེ་བར་དུ་གླེང་གཞི་ཟེར་ཡ་དེ་རེད། ད་སྐུར་རྟགས་ཅིག་བརྒྱབ་ན་ད་ཁོ་དེ་བར་དུ་གླེང་གཞི་ཡིན་པ་དེ་ར་འཕྲོད་ཀྱི་རེད་བ། འོ་དེ་རེད། 那接下來呢，就是我們剛剛講到說，就是在前行的部分呢，又分三個嘛。那前面已經講完意境，那第三個呢，就講到說這個序分或者說序文的部分。那同樣呢，就是蓮華戒論師呢，就是我們講的這個緣起。那其實緣起所講的就是講這個序分的這個部分。那序分呢，就是我們從金刚经》的这个正文呢，就是开始往下看了，就是从一开始呢，就是如是我闻开始嘛。如是我闻，一时，然后佛在舍卫国祇树给孤独园，与大比丘众1250人俱。尔时世尊食时，着衣持钵入舍卫大城乞食，于其城中次第乞食，还至本处，饭食訖，收衣钵，洗足已，敷座而坐。然后这边就是阙译嘛，鸠摩罗什大师的这个阙译。那以玄奘大师来，玄奘大师的译本呢，就是时诸比丘来诣佛所，到已顶礼世尊双足，又绕三匝，退坐一面。那一直到呢，就是第二页的最后面。那这个就是鸠摩罗什大师还有义净三藏呢都阙译。那玄奘大师呢有译出来，就是到具受善现，亦于如是众会中坐。所以从一开始如是我闻呢，到第二页的最后面，具受善现，亦于如是众会中坐呢，是属于这个序文或是缘起分的这个部分。那大家可以做一个记号，就了解到说到这里呢是第一个部分。 ཨོ་དེ་རེད། ད་གླེང་གཞི་ཟེར་ཡ་དེ་རེད། ད་ང་རང་ཚོ་གླེང་གཞི་ཟེར་ཡ་དེ་རེད་བ། ད་གླེང་གཞི་ནང་ལ་ཡ། ཨོ་ད་དེ་ནས་ནི་ཐུན་མོང་བའི་གླེང་གཞི་དང་ཐུན་མོང་མ་ཡིན་པའི་གླེང་གཞི་ཟེར་ཡ་ཅིག་གཉིས་ཡོང་གི་ཡོད་རེད། རེད་སོང་ཨ། ཐུན་མོང་བའི་གླེང་གཞི་ཟེར་དུས་མདོ་སྤྱི་བཏང་གི་ཤེར་ཕྱིན་གྱི་མདོ་དེ་དག་ཐམས་ཅད་ལ་ཕན་ཚུན་མཉམ་དུ་སྤྱི་མཉམ་དུ་མཚུངས་པ་མཉམ་དུ་ཡོང་བསྡད་མཁན་ཅིག་དཔེར་ན་ཨ་ནི་ཕུན་སུམ་ཚོགས་པ་ལྔ་ཟེར་ཡ་ཅིག་ཡོད་རེད། བྱས་ཙང་ཕུན་སུམ་ཚོགས་པ་ལྔ་བསྟན་ཡ་དེ་ཨ་ནི་བསྟན་པའི་གི་གཞུང་དེ་ཚོ་སྤྱི་སྙོམས་ཀྱི་ཨ་ནི་ཀོ་ཐུན་མོང་གི་གླེང་གཞི་རེད། རེད་སོང་ཨ། ཨོ་ད་དེ་རེད། ཨོ་ཡ། ད་ང་རང་ཚོ་དཔེར་ན་ཤེས་རབ་སྙིང་པོ་འདྲ་པོ་ཅིག་ཡིན་ན། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་ཐབས་གཅིག་ཏུ་བཞུགས་སོ། ཨེ་ཡ། དེའི་ཚེ་བཅོམ་ལྡན་འདས་ཨོ་ཐབས་གཅིག་ཏུ་བཞུགས་སོ་ཟེར་བ། ཨོ་ད་དེ་བར་དུ་ཨ་ནི་ཕུན་སུམ་ཚོགས་པ་ལྔ་གཙོ་བོ་བསྟན་གྱི་ཡོད་ཙང་དེའི་ཨ་ནི་ཐུན་མོང་བའི་གླེང་གཞི་འདྲ་པོ་ཅིག་རེད། ཤེས་རབ་སྙིང་པོ་འདྲ་པོ་དེ། ཨོ་བྱས་ཙང་ད་ད་ལྟ་འདི་འདྲ་པོ་ཅིག་ཡིན་པ་ཡིན་ན། དེ་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་དགེ་སློང་2250དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་དེ་བར་དུ་ཨ་ནི་ཐུན་མོང་བའི་གླེང་གཞི་རེད། ད་ཐུན་མོང་བའི་གླེང་གཞི་ཟེར་ཡ་དེ་ཕུན་སུམ་ཚོགས་པ་ལྔ་གཙོ་བོ་བསྟན་གྱི་ཡོད་རེད། ད་དེ་ནས་མ་ངས་ཞུ་གི་ཡིན་ད། ཨོ་དེ་རེད། རིན་པོ་ཆེ་ཤེས་རབ་སྙིང་པོ་དེ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་དེ་བར་དུ་རེད་ད། ཨོ་དེ་རེད། 那就是呢，我们一般在讲序分的时候呢，其实分为这个共通序分，还有不共序分。那以般若经来说呢，就是般若经总的来说呢，它共通序分的内容其实是差不多的。那最主要呢，就是在讲述五圆满的部分。所以提到这五种圆满呢，都是属于共通序分。那以心经来说的话呢，就是藏文版的心经来说的话，它同样就是从如是我闻，一时薄伽梵在王舍城灵鹫山中，与大菩萨众、大比丘众俱。尔时薄伽梵入观照深妙法品三昧。那到这边为止呢，是心经的这个共通的这个序分。那从刚刚呢，就是我们讲的金刚经的这个共通的这个序分呢，རྡོ་རྗེ་གཅོད་པ་དེ་ད་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མང་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར་ཡ་དེ་བར་དུ། 那到金刚经的这个共通序分呢，就是到第一页的中间这边，也就是如果看玄奘大师的译本呢，就是薄伽梵在释法螺住尸多林给孤独园，与大比丘众1250人俱。那这个就是以义净三藏的这个法本的话呢，就是到大菩萨众，因为在藏文里面它是有到大菩萨众的。那这个是鸠摩罗什大师还有玄奘大师呢都没有翻出来的，所以应该是到这个及大菩萨众。 ཨོ་དེ་རེད། ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ལབ་རེད་བ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས་ཨ་ནི་འདི་སྐད་བདག་གིས་རེད་བ། འདི་སྐད་ཟེར་དུས་ཨ་ནི་བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་གསུངས་སོ། ད་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་འདི་གསུངས་སོ་ཟེར། འདི་སྐད། བདག་གིས་ཞེས་པ་འདི་གིས་ཨ་ནི་འོ་ཡ་ཨ་ནི་རང་ཉིད་ཀྱིས་ཨ་ནི་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས་ཨ་ནི་རང་ཉིད་ཀྱིས་ཨ་ནི་འོ་ཡ་བདག་གིས་རང་ཉིད་ཀྱིས་ཨ་ནི་ཐོས་སོང་ཟེར་ཡ་བྱས། གཅིག་ནས་གཅིག་ཏུ་བརྒྱུད་ནས་ཐོས་པ་མ་ཡིན་པ་རེད་སོང་ཨ། ད་ཐོས་པ་དུས་གཅིག་ན་ཟེར་དུས་ཨ་ནི་དུས་གཅིག་ན་ཟེར་དུས་ད་དེ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ལབ་དུས་ཨ་ནི་དུས་ཕུན་སུམ་ཚོགས་པ་ཟེར་ཡ་དེ་རེད། རེད་སོང་ཨ། དུས་ཕུན་སུམ་ཚོགས་པ། ཨོ་ཡ། ཨོ་དེ་རེད། ཨོ་ཡ། ད་དེ་ནི་དུས་མཁྱེན་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས། བཅོམ་ལྡན་འདས་ཞེས་པ་འདི་གིས་ཨ་ནི་སྟོན་པ་གསུང་པ་པོ་ཁྱབ་པ། སྟོན་པ་ཕུན་སུམ་ཚོགས་པ། རེད་སོང་ང་། དུས་ཕུན་སུམ་ཚོགས་པ། ཨོ་ཡ། ཨ་ནི་ཐོབ་པ་ཕུན་སུམ་ཚོགས། ཨོ་ད་དེ་རེད། ད་དེའི་ནང་ནས་དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་དུས། ངས་སྐབས་དུས་གཅིག་ལ་དེ་འདྲས་ཅིག་གོ། ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲས་ཅིག་ཨ་ནི་རྩ་ནས་ངས་གོ་སོང་གསུངས་ཡོང་དུས། དེ་གིས་ཐོས་པ་ཐོབ་པ་དཀའ་བ་དེ་བསྟན་དགོས་པ་རེད། དེ་ཡང་ནས་ཡང་དུ་ཐོས་པ་དཔེ་ཐོས་པ་འབེལ་པོ་ཡོད་མ་རེད། ཤེར་ཕྱིན་གྱི་མདོ་དེ་དཔེ་ག་དུས་ཡིན་ན་ཐོས་ཆོག་ཆོག་དེ་འདྲ་མ་རེད། བཅོམ་ལྡན་འདས་ཐོས་པ་དེ་ཐོབ་པར་དཀའ་བ་བསྟན་གྱི་ཡོད་རེད་སོང་ང་། དེ་སྐད་ཞེས་པ་དེ་དེ་སྐད་ཅེས། བདག་གིས་ཟེར་དུས་གང་ཟག་རང་ཉིད་ངས་ཀྱིས་དེ་འདྲས་ཐོས་སོང་། ཐོས་པ་དེ་ཨ་ནི་ག་དུས་ཐོས་སོང་ཟེར་ན་དུས་གཅིག་ཚེ་ན་ཐོས་སོང་ཟེར་དུས་ཐོབ་པར་དཀའ་བ་དེ་བྱས། བཅོམ་ལྡན་འདས་ཞེས་པ་དེ་གིས་ཨ་ནི་ཐོས་པ་ཕུན་སུམ་ཚོགས་པ་དེ་བསྟན་གྱི་ཡོད་རེད། འོ་དེ་རེད། སྟོན་པ། སྟོན་པ་ཟེར་ན་འདྲ། ག་ཚོད་སྟོན་པ་ཕུན་སུམ་ཚོགས་པ། འོ་དེ་རེད། གསུང་པ་པོ། 那接下来呢，我们就看到就是如是我闻一时。那如是呢，其实它意思就是说如是说，就是说在这个时候呢，世尊他如是说。那世尊呢，他这么讲述呢，然后谁听闻到呢？我听闻到了。所以如是我闻呢，就想要说世尊如是说的时候呢，那我听闻到了。那一时呢，一时它所显示的就是十圆满。那为什么会说一时呢？也就是说，听闻者呢，他在这个时候听到，在这个时间听到的意思。为什么要特别强调一时呢？就比方说，般若经呢，并不是说哦，世尊呢他再再讲述，他只是在这个时间有讲到，所以就表示说，平常呢是难以听闻的这个意思。所以第一个这个一时呢，它所显示的呢是十圆满，时间圆满。那第二个呢，就是薄伽梵，或者说直接翻成佛。那佛跟薄伽梵，它所显示的呢，就是第二个圆满，就是导师圆满。那这边导师我们可以理解为就是说法者圆满，或者是导师圆满。 འོ་དེ་རེད། ད་དཔེར་ན་དེ་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ཡ་དེ་གིས་ཆོས་ཕུན་སུམ་ཚོགས་པ་བྱས། བཅོམ་ལྡན་འདས་ཞེས་པ་འདི་གིས་ཨ་ནི་སྟོན་པ་ཕུན་སུམ་ཚོགས་པ་བྱས། ཨ་ནི་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཟེར་ཡ་འདི་གནས་ཕུན་སུམ་ཚོགས་པ་བྱས། རེད་སོང་ང་། ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་པ་འདི་དུས་ཕུན་སུམ་ཚོགས་པ་བྱས། འདི་སྐད་བདག་གིས་ཐོས་པ་ཞེས་པ་འདི་གིས་ཆོས་ཕུན་སུམ་ཚོགས་པ་བྱས། རེད་སོང་ང་། ད་ཕུན་སུམ་ཚོགས་པ་ལྔ་སྐོར་བ། འདི་སྐད་བདག་གིས་ཐོས་ཟེར་དུས་ངས་བཅོམ་ལྡན་འདས་ཀྱི་རྩ་ནས་མདོ་དེ་འདྲས་ཅིག་ཐོས་སོང་ཟེར་དུས་ཆོས་ཕུན་སུམ་ཚོགས་པ་བྱས། དུས་གཅིག་དུས་ག་དུས་ཐོས་སོང་ཟེར་ན་ང་དུས་དེ་འདྲས་ཅིག་གི་ཚེ་ན་ཐོས་སོང་ཟེར་དུས་དུས་ཕུན་སུམ་ཚོགས་པ་བྱས། བཅོམ་ལྡན་འདས་ཞེས་པ་འདི་གིས་སྟོན་པ་ཕུན་སུམ་ཚོགས་པ་བྱས། མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཟེར་དུས་ཨ་ནི་གནས་ཕུན་སུམ་ཚོགས་པ་བྱས། རེད་སོང་ང་། ད་དགེ་སློང་1250་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་རབ་ཏུ་མང་པོ་དང་ཐབས་གཅིག་ཏུ་བཞུགས་སོ་ཞེས་ད་མང་པོ་དག་དང་ཟེར་ཡ་འདི་གིས་ཨ་ནི་འཁོར་ཕུན་སུམ་ཚོགས་པ་བྱས། འོ་ད་ཕུན་སུམ་ཚོགས་པ་ལྔ་བསྟན་པའི་གི་ཨ་ནི་གཞུང་དེ་ལ་ཡང་ཨ་ནི་སྤྱིར་བཏང་ནས་ཐུན་མོང་བའི་གི་གླེང་གཞི་ཟེར་ཡ་དེ་རེད། 那所以前面呢，我们就讲到说，就是如是我闻。那如是我闻呢，就讲到说世尊如是说，我听闻到了嘛。所以第一个如是我闻，它显示了法圆满。那第二个一时呢，就是讲到说时间，所以是时圆满。第三个呢，就是薄伽梵，或者说讲到佛呢，他讲的就是导师或者是说法者圆满。那接下来呢，就讲到说舍卫国祇树给孤独园，那这个讲到说就是处圆满，就是处所圆满。那与大比丘众1250人俱及大菩萨众呢，那所显示出来的呢，就是眷属圆满。那在般若经里面呢，就是显示到这五种圆满的部分呢，那基本都是相通的，所以叫做共通的这个序分。 འོ་དེ། ད་བཅོམ་ལྡན་འདས་ཞེས་པ་དེ་བཅོམ་ཞེས་པ་བཅོམ་པ་དེ་ཨ་ནི་ཉོན་ཡང་འོ་ཡ་བདུད་བཞི་ལ་བཅོམ་པ་ཆགས་ན་འགྲིག་གི་ཡོད་རེད། ཡང་ན་ཨ་ནི་ག་རེ་རེད་ཟེར་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་ཐམས་ཅད་བཅོམ་པའི་ཆ་ནས་བཅོམ་པ་ཞེས་པ་དེ་སྤངས་པའི་ཡོན་ཏན། ལྡན་ཞེས་པ་དེ་རྟོགས་པའི་ཡོན་ཏན། ཤེས་བྱ་ཐམས་ཅད་ཨ་ནི་ཨོ་ཡ་མངོན་སུམ་དུ་ཤེས་པའི་བློ་གྲོས་དང་ལྡན་པ་ཡིན་ཙང་ཨ་ནི་ལྡན་པ་ཟེར་རེད་བ། འདས་ཞེས་པའི་བཅོམ་ལྡན་འདས་ཟེར་བ་འདི་གིས་ཨ་ནི་འདས་མ་ཟེར་དུས་སྤང་བྱ་ཐམས་ཅད་ལས་འདས་པའམ་སྤངས་པ་ལ་གོ་དགོས་རེད་བ། འོ་ད་དེ་བཅོམ་ལྡན་འདས། ད་དེ་སྟོན་པ་ཕུན་སུམ་ཚོགས་པ་བྱས། ད་མཉན་ཡོད་ན་ཟེར་ཡ་དེ་མཉན་ཡོད་ཟེར་ཡ་དེ་ཡུལ་གྱི་ཁྱད་པར་བྱས། ཡུལ་དེ་ད་ནི་མཉན་ཡོད་ཟེར་ཡ་དེ་བཅོམ་ལྡན་འདས་རྒྱུན་རིང་ཤོས་བཞུགས་ས་ཅིག་རེད་འདུག་བ། བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཕྱོགས་ཀྱི་ད་ཞིག་ག་རེ་ཟེར་དགོས་རེད། མངོན་པར་རྫོགས་པར་སངས་རྒྱས་ནས་དགུང་ལོ་35་ནས་བཟུང་སྟེ་80་བར་དུ་དགུང་ལོ་45་ནང་ནས་25་ཙམ་ན་དེ་དཔེ་དེ་མཉན་ཡོད་ལ་རྒྱུན་རིང་ཤོས་བཞུགས་པ། དཔེར་ན་ཨ་ནི་མཉན་ཡོད་ལ་དབྱར་ཨ་ནི་འོ་ཡང་25་བཞུགས་པ་རེད་ཟེར་ཡ་དང་། འོ་ད་20་བཞུགས་པ་རེད་ཟེར་ཡ་གསུང་ཚུལ་མི་འདྲ་བ་འདུག་དོན་དག་མདོར་བསྡུ་ན་དབྱར་གནས་བཅོམ་ལྡན་འདས་ཀྱིས་དབྱར་གནས་ལོ་ཨ་ནི་25་རེད་བ། འོ་ད་འདུག་ཚུལ་མཉན་ཡོད་ལ་བཞུགས་པ་མཛད་འདུག་ཨ་ནི་སངས་རྒྱས་ཀྱི་བཅས་པ་མང་པོ་ཅིག་མཛད་ཡ་དེ་ཚོ་གང་ག་མཉན་ཡོད་ལ་མཛད་པ་རེད། ཨ་ནི་མུ་སྟེགས་བསྟན་པ་དྲུག་དང་ཆོ་འཕྲུལ་མཛད་ཡ་དེ་ཡང་འགྲན་བསྡུར་འགྲན་ནས་དེ་ལས་རྒྱལ་བ་བྱེད་ཡ་དེ་ཡང་ཨ་ནི་མཉན་ཡོད་ལ་མཛད་པ་འདུག་མཉན་ཡོད་ཟེར་ཡ་དེ་ད་དཔེ་ག་རེ་ཟེར་དགོས་རེད། ཨ་ནི་རིག་གནས་དང་སྐབས་དེ་དུས་ཀྱི་ཤེས་ཡོན་གྱི་བསྟི་གནས་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། ད་སྤྱིར་བཏང་ཨ་ནི་རྒྱ་གར་ཡུལ་དབུས་ཀྱི་རྒྱ་གར་ལ་གྲོང་ཁྱེར་ཆེན་པོ་དྲུག་ཟེར་གྱི་འདུག་མཉན་ཡོད་གནས་བྱིན་ཙམ་པ་ཀ་ཝཱ་ར་ཎ་སི་ཡངས་པ་ཅན་རྒྱལ་པོའི་འཁོར་ནི་ཁམས་ནི་དྲུག་པ་སྟེ་ཟེར་དུས་རྒྱ་གར་ལ་སྐད་རིགས་ཆེན་པོ་བཞི་གྲོང་ཁྱེར་ཆེན་པོ་དྲུག་ཟེར་ཡ་ཅིག་འོ་ད་གསུངས་སྲོལ་འདུག་དེའི་ནང་ནས་གནས་ཆེན་བརྒྱད་ག་རེ་ཟེར་དགོས་རེད། སྟོན་པའི་གི་གནས་ཆེན་བརྒྱད་འོ་ད་དེའི་ནང་ནས་གཅིག་ཆགས་ཀྱི་ཡོད་རེད། 那接下来呢，就讲到说这个薄伽梵。那薄伽梵呢，就是其实就是佛的意思嘛。那薄伽梵在藏文呢，就是 བཅོམ་ལྡན་འདས。那 བཅོམ 呢，它指的是摧坏的意思。那摧坏呢，指的是说指摧伏四魔也可以，或者说摧伏呢所知障以及烦恼障。那 ལྡན 呢， ལྡན 指的意思呢，就是一切功德具备。所以 བཅོམ་ལྡན 这两个字呢，它就包含了就是一切的断功德以及证功德。那 འདས 呢，它是指一个过去，就比方说一切的这一些障碍呢，它皆已断除，那一切功德呢，皆已圆满，所以有这个 འདས。所以 བཅོམ་ལྡན་འདས 呢，就是薄伽梵。那在舍卫国祇树给孤独园，那舍卫国呢，就是世尊就是从成佛以后呢，那最常待的地方呢，就是最长时安住的地方呢，就是在舍卫国。因为有讲到说，就是在结夏安居的时候呢，有讲到说世尊好像在这边结夏了20或者是25次，就是有不同的说法。但总之呢，就是世尊成佛之后呢，那最长时间待的处所呢，就是在这个舍卫国。而且舍卫国呢，也就是世尊呢，就是和六师外道呢，就是比神通、示现大神变呢，也都是在舍卫国。所以舍卫国呢，它是当时印度的，就是知识还有文化的一个大城市。所以印度在当时呢，就是有号称就是六大城市，然后四大语言嘛。那六大城市呢，其实就是包含像是舍卫国啊，然后王舍城，那还有像是瓦拉纳西，就是鹿野苑这一些。那这一些呢，都是属于当时的这个六大城市，所以就是有六大城、四大语言。那舍卫国应该算是舍卫城，就是其中的一个。 འོ་ད་གནས་ཆེན་བརྒྱད་ཀྱི་ནང་ནས་གཅིག་ད་མཉན་ཡོད་ཟེར་དེ་ན་དེ་ཡུལ་ག་བ་རེད་ཟེར་ན་མཉན་ཡོད་ལ་རེད། ད་མཉན་ཡོད་དེ་རྒྱ་ཆེན་པོ་ཡིན་ཙང་ཨ་ནི་དེའི་ནང་ནས་མཉན་ཡོད་ས་ཆ་གང་ག་རེད་པས་ཟེར་མ་རེད། དེའི་ནང་ནས་ཨ་ནི་རྒྱལ་བུ་རྒྱལ་བྱེད་ཀྱི་ཚལ། རྒྱལ་བུ་ཟེར་དུས་རྒྱལ་པོའི་གི་བུ་ཟེར་གྱི་ཡོད་རེད། རྒྱལ་པོ་གསལ་རྒྱལ་གྱི་བུ། འོ་ད་ཀོ་ས་ལ་ཡི་རྒྱལ་པོ་གསལ་རྒྱལ་གྱི་ཀོ་ས་ལ་ཟེར་ཡ་དེ་རྒྱལ་ཁབ་དེ་གི་སྐབས་དེ་དུས་རྒྱལ་ཁབ་དེ་གི་ཨ་ནི་རྒྱལ་པོ་དེ་ལ་ཡ་རྒྱལ་པོ་གསལ་རྒྱལ། ཨ་ནི་རྒྱལ་པོ་གསལ་རྒྱལ་གྱི་བུ་དེ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ། འོ་ད་དེ་ཟེར་གྱི་ཡོད་རེད། འོ་དེ་རེད། ད་ལགས་སོ། 那舍卫国呢，或者说舍卫城呢，它其实非常的大。那世尊呢是在哪里讲述《金刚经》的呢？那就是在祇树给孤独园。那祇树给，祇树呢，它指的是指说那个时候波斯匿王的这个王子呢，就是有一个祇陀王子。那那一块地呢，是他的这个花园，或是他的这个公园，所以叫做祇园。 ད་རྒྱལ་བུ་རྒྱལ་བྱེད་ཀྱི་ཚལ། ད་རྒྱལ་པོ་གསལ་རྒྱལ་ཁོ་རང་གི་བུ་རྒྱལ་བྱེད། རྒྱལ་བུ་རྒྱལ་བྱེད་ལ་ཡ་གནང་བཞག་རྒྱུ་གི་ཨ་ནི་ལྡུམ་ར་ཅིག་ཡོད་ས་རེད་བ། འོ་སྐྱེད་མོས་ཚལ། འོ་དེ་རེད། ད་དེ་འདྲ་བའི་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ། ཨ་ནི་གི་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ཟེར་དུས་ཨ་ནི་ཁྱིམ་བདག་ད་དེ་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་སྐབས་སུ་ཆོས་སྦྱིན་འདྲ་པོ། ཆོས་ཀྱི་སྦྱིན་བདག་འདྲ་པོ་དེ། ད་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། འོ་ད་དེ་ལ་ནམ་རྒྱུན་གསུང་སྲོལ་དེ་འདྲ་འདུག་བ། ག་རེ་ཟེར་ན། ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་འདི་ཨ་ནི་ཁོ་རང་གི་ནམ་རྒྱུན་ག་རེ་ཟེར་དགོས་རེད། ཨ་ནི་ད་ཁོ་རང་ཚོང་ ཚོང་པ་ཟེར་དགོས་རེད། ཚོང་ཤུགས་ཆེན་པོ་བྱ་བ་འཇུག་མཁན་ཅིག་ཡིན་ཙང་ཁོ་རང་གི་ཚོང་རྒྱབ་ས་འདྲ་པོ་དེ་གཙོ་བོ་དེ་རྒྱལ་པོའི་ཁབ་རེད་འདུག་བ། མ་ག་དྷ་ཡི་རྒྱལ་པོའི་ཁབ། ཡུལ་མ་ག་དྷ་གི་རྒྱལ་པོ་ཨ་ནི་རྒྱལ་པོ་གཟུགས་ཅན་སྙིང་པོ་རེད་འདུག་བ། ཨོ་ད་དེ་གི་རྒྱལ་པོའི་ཁབ་དེ་ལ་ཡང་ཨ་ནི་ཚོང་ལ་ཡང་བྱ་བ་ལ་འཇུག་ཡིན་འགྲོ་བའི་སྐབས་སུ་ཨ་ནི་ཁོ་རང་ཡང་ཨ་ནི་དེའི་སྐབས་སུ་བཅོམ་ལྡན་འདས་མཇལ་ནས་ཨ་ནི་བཅོམ་ལྡན་འདས་མཇལ་བའི་སྐབས་སུ་ཨ་ནི་བཅོམ་ལྡན་འདས་ལ་ཁོ་རང་ཁྱིམ་བདག་མགོན་མེད་ཟས་སྦྱིན་འདི་དམིགས་བསལ་གྱི་ཨ་ནི་ཁོ་རང་ག་རེ་ཞུ་དགོས་རེད། བཅོམ་ལྡན་འདས་ལ་ཡང་ཞེ་པོ་ཅིག་དད་པ་ཞེ་པོ་ཅིག་ཡོད་མཁན་ཅིག་ཡིན་ས་རེད་བ། ཨོ་ད་དེ་འདྲས་ཅིག་བྱས་ཙང་དེ་འདྲས་ཀྱི་ཐོག་ནས་བྱེད་དུས་ཅིག་བཅོམ་ལྡན་འདས་ལ་ཡང་དད་པ་དང་བག་ཆགས་དམིགས་བསལ་ཞེ་པོ་ཅིག་ཡོད་བསྡད་པ། ཨོ་ད་དེ་འདྲས་ཅིག་ཆགས་ཡོང་དུས་ཁྱིམ་བདག་མགོན་མེད་ཕལ་ཆེར་ཁྱིམ་བདག་མགོན་མེད་ཟས་སྦྱིན་འདི་ཡིན་ས་ཡོད་ད། ཁྱིམ་བདག་མགོན་མེད་ཟས་སྦྱིན་འདི་ཨ་ནི་ཡང་ཟས་སྦྱིན་འདི་ཨ་ནི་ཁོ་རང་གི་ཨ་ནི་ད་སྐྱེ་དམན་ཟེར་དགོས་རེད་པ། དེ་ཟླ་བོ་འདི་ཨ་ནི་རྒྱལ་པོའི་ཁབ་ནས་རེད་འདུག་བ། ཨ་ནི་རྒྱལ་པོའི་ཁབ་ལ་ཡིན་དུས་ཁོ་རང་གི་ཨ་ནི་ཉི་མ་གཅིག་ཁོ་རང་གི་ཨ་ནི་ད་སྐྱེ་དམན་གྱི་སྤུན་མཆེད། འོ་ད་འདི་ནང་ལ་ཡ་རྒྱལ་པོའི་ཁབ་ལ་འགྲོ་དུས་ཨ་ནི་སྤུན་མཆེད་འདི་གིས་ཨ་ནི་ཉི་མ་གཅིག་གྲ་སྒྲིག་ཞེ་པོ་བྱས་ནས་ཨ་ནི་ང་ཚོ་སང་ཉིན་ཨ་ནི་དཔེ་སངས་རྒྱས་ཕེབས་ཀྱི་ཡོད་རེད། ཨ་ནི་ད་སང་ཉིན་ང་ཚོ་འགྲུལ་པ་ཅིག་ཕེབས་ཀྱི་ཡོད་རེད། འགྲུལ་པ་སུ་ཕེབས་ཀྱི་ཡོད་རེད་ཟེར་ལབ་དུས་ཨ་ནི་འགྲུལ་པ་ཁོ་རང་གི་བསམ་བློ་ནང་ཁྱིམ་བདག་མགོན་མེད་ཟས་སྦྱིན་འདི་འོ་ད་རྒྱལ་པོ་འདྲ་པོ་ཅིག་ཕེབས་ཀྱི་ཡོད་ཀྱི་རེད་བསམ་ནས་ཨ་ནི་རྒྱལ་པོ་རེད་པས་ཟེར་ཏེ་རྒྱལ་པོ་མ་རེད། འོ་ད་དཔེ་སངས་རྒྱས་ཕེབས་ཀྱི་ཡོད་རེད་ལབ་དུས་སངས་རྒྱས་ཞེས་པའི་ཚིག་དེ་ཐོས་པ་ཙམ་གྱིས་ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་ལ་དཔེ་ཞེ་པོ་ཅིག་དགའ་སྣང་དང་སྤྲོ་སྣང་དད་པ་ཞེ་པོ་ཅིག་འོ་ད་དེ་འདྲས་ཀྱི་བཅོམ་ལྡན་འདས་དང་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་བསྡད་པ་འོ་ད་དེ་འདྲས་ཅིག་ཡིན་ས་རེད་བ། འོ་བྱས་ཙང་དེ་རེད། ཁོ་རང་ལ་ཨ་ནི་རང་བཞིན་གྱི་ཨ་ནི་ག་རེ་རེད་ཟེར་ན་ཁོ་རང་ཨ་ནི་སྤྱིར་བཏང་ནས་ཨ་ནི་ག་རེ་ཟེར་དགོས་རེད། མགོན་མེད་ཨ་ནི་སེམས་ཅན་ཉམ་ཐག་པ་དེ་དག་ལ་ཡ་ཨ་ནི་ཟས་སྦྱིན་པ་བཏང་ལ་སོགས་པ་སྦྱིན་པའི་ཉམས་ལེན་ཨ་ནི་ཤུགས་ཆེན་པོ་དེ་འདྲས་གནང་མཁན་འོ་ད་དེ་འདྲས་ཅིག་ཡིན་ས་རེད་བ། བྱས་ཙང་ད་དེའི་ཕྱིར་ནི་ད་ཁོ་བཅོམ་ལྡན་འདས་དངོས་སུ་མཇལ། བཅོམ་ལྡན་འདས་དངོས་སུ་མཇལ་ཡོང་དུས་ད་དཔེ་ཨ་ནི་ཕྱིས་སུ་ཁོ་རང་རྒྱལ་པོ་ཨ་ནི་ལུང་པ་ལ་ད་སངས་རྒྱས་གདན་འདྲེན་ཞུ་དགོས་བསམ་ནས་ཨ་ནི་མ་ཁོ་རང་གི་ཀོ་ས་ལ་ཡི་རྒྱལ་པོ་ལུང་པ་ལ་ཡ་ཨ་ནི་བཅོམ་ལྡན་འདས་གདན་འདྲེན་ཞུ་དགོས་བསམ་ནས་ཨ་ནི་ཁོ་རང་གི་ད་གདན་འདྲེན་ཞུ་བ་ལ་སངས་རྒྱས་བཞུགས་ས་གི་ཨ་ནི་སངས་རྒྱས་དང་སངས་རྒྱས་ཀྱི་འཁོར་དེ་དག་བཞུགས་ས་གི་ཨ་ནི་ཅིག་གཙུག་ལག་ཁང་ཡག་པོ་ཅིག་ཁྱོན་ནས་མེད་པ་ཡིན་ཙང་ད་ག་འདྲས་བྱེད་དགོས་ཡིན་ནམ་བསམ་ནས་ཨ་ནི་ཁོ་རང་གི་ཨ་ནི་རྒྱལ་པོ་གསལ་རྒྱལ་དང་རྒྱལ་པོ་རྒྱལ་བྱེད་ཀྱི་ལ་ཡ་ཨ་ནི་ཞུས་བྱས་ད་རྒྱལ་པོ་གསལ་རྒྱལ་དང་གསལ་རྒྱལ་ལ་ལབ་ནས་ད་སངས་རྒྱས་དེ་འདྲས་ཅིག་ཨ་ནི་ཡོད་རེད། ཨ་ནི་མ་ག་དྷ་ཡི་ལུང་པ་ལ་ཡ་འོ་ད་དེ་ཡིན་དུས་སངས་རྒྱས་དེ་འདྲས་ཅིག་ཞུ་བར་ཁོ་རང་ང་རང་ཚོའི་ལུང་པ་རྒྱལ་ཁབ་ལ་དེ་འདྲས་ཞུ་ཐུབ་ན་ཨ་ནི་དཔེ་མི་སྲིད་པའི་ང་རང་ཚོ་སྐལ་བ་བཟང་པོ་དང་བསོད་ནམས་དཔག་ཏུ་མེད་པ་ཡོང་གི་རེད། འོ་ད་དེ་ལབ་དུས་ད་ཡིན་ན་ཡང་ཨ་ནི་ང་གདན་འདྲེན་ཞུ་བ་ལ་ཨ་ནི་བཞུགས་ས་དང་དེ་འདྲས་གཙུག་ལག་ཁང་དང་དེ་འདྲས་ཅིག་དགོས་ཀྱི་འདུག་ལབ་དུས་ཨ་ནི། ག་རེ་ཟེར་དགོས་རེད། ཨ་ནི་རྒྱལ་པོ་རྒྱལ་བྱེད་རྒྱལ་པོ་དང་རྒྱལ་པོ་གསལ་རྒྱལ་དང་རྒྱལ་པོ་རྒྱལ་བྱེད་གཉིས་ལ་ཡར་ཞུ་དུས་ཨ་ནི་རྒྱལ་པོ་རྒྱལ་བྱེད་ཀྱིས་ཨ་ནི་ཁྱོད་རང་ཨ་ནི་ངའི་གི་ག་རེ་ཟེར་ཁོ་རང་ཕོ་བྲང་གི་མདུན་ལ་ཡ་མདུན་དེ་ལ་ཡ་ཨ་ནི་ལྡུམ་ར་ཅིག་ཡོད་ས་རེད་བ། ལྡུམ་ར་དེ་ལ་ཁྱོད་རང་གི་དེའི་སྒང་ལ་ཡ་ཨ་ནི་གསེར་དེའི་གི་ས་གཞི་ཐམས་ཅད་ཨ་ནི་དཔེ་གསེར་གྱི་ག་ཚོད་ཚོད་བར་དུ་བཀང་ཐུབ་པ་ཡིན་ན། ཨ་ནི་དེའི་ཚོད་ཀྱིས་ཨ་ནི་ངས་ཁྱོད་རང་གི་རྒྱལ་བྱེད་ཚལ་དེ་འོ་ད་ཁྱེད་རང་ལ་ཕུལ་གྱི་ཡིན། སྤྲད་ཀྱི་ཡིན་ཟེར་ལབ་དུས་ཨ་ནི་ཁོ་རང་གི་དཔེ་དེ་ག་རེ་ཟེར་དགོས་རེད། ས་ཆའི་གི་ད་སྟོང་པ་གྲངས་དང་དེའི་ཚད་དང་མཉམ་པའི་གི་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། གསེར་ཡ་བཀང་པ་རེད། གསེར་བཀང་དུས་ད་འདི་ནང་གསུང་སྲོལ་གཉིས་འདུག་ད་ལྟ་རྒྱ་ཡིག་ནང་ལ་བྱས་ན་དེ་ལ་ཤིང་སྡོང་འདི་ལ་རྩོད་པ་འདྲ་ཅིག་འདུག་འོ་ད་ཁོ་རང་ད་ལྟ་འདི་སློབ་དཔོན་ཀ་མ་ལ་ཤཱི་ལའི་འགྲེལ་བ་ནས་བྱས་ན་ས་ཆ་སྟོང་པ་ཆུང་ཆུང་ཅིག་ཨ་ནི་གསེར་བཀང་ཐུབ་ཡོད་མ་རེད། ད་ཡིན་ན་ཡང་ཁོ་གི་གང་ལ་གང་འཚམ་ཅིག་བཀང་ཡོང་དུས་ད་རྒྱལ་པོ་དང་རྒྱལ་པོའི་གི་སྲས་ནི་གཉིས་པོ་དེ་རྒྱལ་པོ་རྒྱལ་བྱེད་གཉིས་པོ་དེ་ཧང་སངས་བྱས། འོ་ད་དེ་འདྲའི་བཀང་ཐུབ་ན་ད་དེ་འདྲའི་ཆུང་ཆུང་ཅིག་ད་ང་རང་རང་གིས་ཨ་ནི་ཕུལ་གྱི་ཡིན་ལབ་བྱས། ཨ་ནི་དེ་འདྲའི་བྱས་ནས་རྒྱལ་པོ་རྒྱལ་བྱེད་ཀྱི་ཚལ་དེ་ཨ་ནི་བཅོམ་ལྡན་འདས་ལ་ཡར་ཕུལ་བ་རེད། བཅོམ་ལྡན་འདས་ཕུལ་ནས་ད་དེའི་སྐོར་བཅོམ་ལྡན་འདས་གདན་འདྲེན་ཞུས། དེ་བྱེད་དུས་ད་བཅོམ་ལྡན་འདས་རྒྱལ་པོ་རྒྱལ་བྱེད་ཀྱིས་ཁོ་རང་གི་བསམ་བློ་ནང་ལ་དེའི་མིང་དེ་ས་ཆ་དེ་གི་མིང་དེ་ལ་ང་རང་གི་མིང་ཟུར་ཅིག་ཡོད་ན་བསམ་པའི་གི་བསམ་བློ་ཅིག་ཡོད་ས་རེད་བ། ཨ་ནི་བཅོམ་ལྡན་འདས་ཀྱིས་འདི་མཁྱེན་ནས་ཨ་ནི་མཚན་དེ་ལ་རྒྱལ་པོ་རྒྱལ་བྱེད་ཀྱི་ཚལ། ཨ་ནི་ས་ཆ་འདི་གི་ད་ཕུལ་མཁན་གྱི་སྦྱིན་བདག་ཟེར་ན་དེའི་ཆ་ནས་ཨ་ནི་ཁྱིམ་བདག་ཟས་སྦྱིན་མགོན་མེད་ཀྱི་ཀུན་དགའ་ར་བ། ད་ཀུན་དགའ་ར་བ་ཟེར་དུས་གཙུག་ལག་ཁང་ལ་གོ་གི་འདུག་བ། འོ་ད་དེ་འདྲས་ཅིག་འདུག་ཚུལ་མིང་བཏགས་པ་རེད། འོ་དེ་རེད་ད། 那讲完这个舍卫国之后呢，那接下来就讲到说这个祇树给孤独园。那我们知道祇呢，指的是祇陀太子呢，他的这个花园。那这边呢，就讲到说，就是一开始呢，这个给孤独长者呢，他为什么叫做给孤独呢？那就是因为说他经常呢，就是布施给这些无依无护的这些贫穷的人的缘故呢，所以就把它称之为叫做给孤独，就是专门照顾这些孤独的这些贫穷的人的缘故。那他自己本身呢，就是也是世尊的一个大施主。那他对于佛陀呢，就是世尊呢有不共的信心，因为他过去的这个习气的缘故呢，他有不共的这种信心。那他最主要做生意的地方呢，那其实他是在王舍城做生意。那王舍城那边是属于这个接引王的这个国土，那他自己是属于在舍卫城嘛。那舍卫城这边是属于波斯匿王的这个国土。那他有一次呢，就是做生意呢，然后又到王舍城。那好像是因为他的太太呢，就是王舍城的人，所以他常常会到王舍城去。那有一次回到王舍城的时候呢，那刚好就是他太太还有他太太，就是娘家这边呢，就说哦，要请一个贵客这样。那他一开始呢，那个给孤独长者呢，他以为说这个贵客呢是请这个国王还是什么人，然后他娘家人就跟他说，不是，我们要请这个世尊，请佛陀过来。那他这时候第一次听到这个世尊的名号的时候呢，他内心呢就立刻充满很大的这个欢喜。那尤其是就是他太太家的这些家人呢，就是请了世尊到了以后呢，那他见到世尊之后，那因为不共业缘的缘故呢，他对世尊就生起了这个无限的这种敬仰。那他就想到说啊，在王舍城这边呢，因为早期世尊好像比较常在王舍城这里，他就想说，那他回去呢，他要跟这个波斯匿王报告，然后希望说能够让波斯匿王呢也把世尊呢就是请到舍卫国这边去。那所以他回国以后呢，他就跟当时的波斯匿王，那还有这个祇陀太子呢，就跟他们说，哦，他在王舍城呢，就是见到了这个世尊，那他非常的这个敬仰，而且讲述世尊的这个功德，所以说希望呢，就是能够把世尊请到舍卫国来，但是舍卫国里面呢，就是没有适合世尊就是安住的这个地方。所以他就跟国王说呢，那希望说你能够给我一块好的这个地呢，然后我来建造这个僧舍，然后可以让世尊呢在这边安住。那波斯匿王呢，还有这个祇陀太子就说，哦，那可以啊，就是在我们皇宫的前面呢，就是有一块不错的这个地。那如果呢，你能够就是铺多少黄金呢，我就把这一块地呢送给你。那这边呢，就是中文跟藏文里面的故事不太一样。那中文里面是说，就是给孤独长者呢，他是把地呢都是铺满了黄金嘛，但是他没有铺到这个树，所以树呢是这个祇陀太子呢就是供养的。那不过呢，在莲华戒论师的这个释论里面呢，他是说就是给孤独长者他铺呢，就是铺到最后剩下一小块地呢，但是他没有能力把这个全部都铺上这个黄金。那不过呢，就是波斯匿王跟祇陀太子看了之后呢，就是非常的欢喜。那他们就决定说，那就是还是同样把这一整块的这个园区呢，就是让给孤独长者呢，让他去盖这个僧舍，然后可以去迎请这个世尊，所以才会讲到说，就是其树给孤独园。那其实就是盖好以后呢，他们迎请世尊来的时候呢，那其实这个祇陀太子呢，他会觉得说，因为以前这块地是他的嘛，他就很想说，哦，能够让世尊安住的这个地方呢，也希望能够有他的这个名字，所以就把这个祇树给这个放进去。那因为最主要呢是这个给孤独长者盖的缘故呢，所以叫做其树给孤独园。那在藏文里面，就是这个园字呢，它其实有包含这个大殿的这个意思。 འོ་དེ་རེད། ད་དཔེར་ན་རྡོ་རྗེ་གཅོད་པ་དེ་ལ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཟེར་འདུག་བྱས་ཙང་ད་ང་རང་ཚོ་ཚེ་དཔག་ཏུ་མེད་པའི་གི་མདོ། ཚེ་དཔག་མེད་ཀྱི་མདོ་འདི་ཚོ་ལ་ཡིན་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ཟེར་མ་ལབ་པ་བྱས། རྒྱལ་བུ་ཛེ་ཏའི་ཚལ་ཨ་ནི་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཟེར་དུས་ཡོང་གི་འདུག་ཡིན་ཡང་དེ་དོན་དག་གཅིག་པ་རེད་འདུག་རྒྱལ་བུ་རྒྱལ་བྱེད་ཀྱི་ཟེར་དུས་རྒྱལ་བུ་ཛེ་ཏའི་ཚལ། ཛེ་ཏ་ཟེར་ཡ་དེ་ཁོ་བོད་སྐད་བསྒྱུར་དུས་རྒྱལ་བུ་རྒྱལ་བྱེད་ཟེར་ཡ་རེད་འདུག་འོ་བྱས་ཙང་ཡང་ཁོ་ཚིག་ཟིན་ལ་མདོ་ཡི་ཚིག་ཟིན་ལ་འོ་ད་མི་འདྲ་བ་སྐབས་རེ་སྐབས་རེ་ཁོ་དོན་དག་གཅིག་པ་ཡིན་པ་ལ་ཚིག་འདྲ་སེ་མི་འདྲ་བ་དེ་འདྲས་ཡོང་གི་ཡོད་ས་རེད། འོ་ད་ཀུན་དགའ་ར་བ་ན། ད་ཡིན་ན་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་ཁྱིམ་བདག་མགོན་མེད་ཟས་སྦྱིན་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་ལ་ལྟ་དུས་བྱས་ཙང་སྔོན་གྱི་བག་ཆགས་ཀྱི་སངས་རྒྱས་ཟེར་ཡ་དེ་བཅོམ་ལྡན་འདས་ཀྱི་མཚན་གོ་བ་དང་བག་ཆགས་སད་པ་ཙམ་གྱིས་ཨ་ནི་ཁོ་དེ་འདྲས་ཀྱི་ཐུན་མོང་མ་ཡིན་པའི་ལས་འབྲས་ཡོད་པ་དེ། ད་དེ་ང་རང་ཚོ་ལ་དཔེ་འདྲ་པོ་དེ་ཡིན་ནའི་ང་ཚོ་ལ་དཔེ་མང་པོ་ཅིག་བསམ་བློ་འཁོར་ཆོག་ས་རེད་བ། ག་རེ་ཟེར་ན་ང་ཚོ་ལ་ཡ་ག་རེ་རེད་ཟེར་ན་ང་ཚོ་གི་སྐབས་སུ་བབ་པ་སོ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 ་བླ་མ་མི་འདྲ་བ་མང་པོ་ཅིག་བསྟེན་ཡོང་དུས་དེའི་ནང་ནས་ཡང་ཁ་ཤས་ཁ་ཤས་བླ་མའི་གི་མཚན་དེ་བརྗོད་པ་ཙམ་དང་ཨ་ནི་ཅིག་བླ་མ་དེ་ལ་ཐུན་མོང་མ་ཡིན་པའི་ལས་འབྲས་བག་ཆགས་ཅིག་ཡོད་དུས་ཁོ་འདི་གི་མཚན་བརྗོད་པ་དང་ཅིག་དང་པོ་དང་པོ་འདི་གི་མཚན་བརྗོད་པ་དང་སེམས་ནང་ལོགས་ལ་དགའ་སྣང་དང་དམིགས་བསལ་དེ་འདྲ་ཡོང་གི་འདུག་ག་ཅིག་དད་པ་དང་ན་ལས་འབྲས་འོ་ད་དེ་ཚོ་རྦད་དེ་ཡང་ཅིག་གནད་འགག་ཡིན་པ་དེ་འདི་འཇུས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བ། གོ་སྐབས་དེ་ཟིན་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བ། འོ་བྱས་ཙང་ད་དེ་འདྲའི་གི་ཐོག་ནས་བསམ་བློ་འཁོར་ཡ་ཅིག་འདུག་བ། ད་གཅིག་རེད། ད་དེ་ནས་མར་ཀློག་གི་ཡིན། དགེ་སློང་2250་དགེ་སློང་གི་དགེ་འདུན་ཆེན་པོ་དང་ཟེར་ཡ་དེ་2250་ཟེར་བ། ཡང་དགེ་སློང་གི་དགེ་འདུན་ཆེན་པོ་དང་ཟེར་དུས་གཙོ་བོ་ཨ་ནི་སོ་ཐར་གྱི་སྡོམ་པ། ཨ་ནི་སྡོམ་ལྡན་གྱི་ཨ་ནི་མི་ཡི་རྟེན་ཅན་གྱི་དགེ་སློང་ཡོད་རེད་བ། སོ་ཐར་གྱི་སྡོམ་ལྡན་གྱི་དགེ་སློང་། འོ་དེ་ལ་ཡང་དགེ་སློང་གི་དགེ་འདུན་ཆེན་པོ་དང་ཟེར་ཡ་དེ་འོ་དེ་རེད། རེད་སོང་། སྤྱིར་བཏང་སོ་ཐར་གྱི་སྡོམ་པ་ཨ་ནི་ལྡན་པའི་གི་ད་དགེ་སློང་དང་དགེ་སློང་མ་ལ་སོགས་པ་དེ་དག་ལ་ཡང་ཨ་ནི་དགེ་སློང་གི་དགེ་འདུན་ཆེན་པོ་དང་ང་ཚོ་ཤེས་རབ་སྙིང་པོ་ནང་ལ་ཡོད་པ་དེ་ད་ག་རང་གཅིག་པ་རེད། རེད་སོང་ཨ། འོ་ད་དེ་རེད། ད་དེ་ག་ནང་བཞིན་འོ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་རབ་ཏུ་མང་པོ་ལྷ་ཡི་རྟེན་ཅན་གྱི། རེད་སོང་ཨ། ལྷ་ཡི་རྟེན་ཅན་ལ་ཡང་སྐབས་རེ་གོ་གི་འདུག་སྐབས་རེ་ནི་ཡང་རབ་བྱུང་མ་ཡིན་མཁན་གྱི་ཁྱིམ་པའི་རྟེན་ཅན་གྱི་ཡང་ཨ་ནི་བྱང་ཆུབ་སེམས་དཔའ། འོ་ད་དེ་འདྲའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མང་པོ་དང་ཐབས་གཅིག་ཏུ་བཞུགས་སོ། འོ་ད་དེ་འདྲའི་ཅིག་གསུང་གི་འདུག་ད་འདི་ལ་ཡང་ཐེག་པ་ཐུན་མོང་གི་མདོ་དེ་ཚོ་ལ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མང་པོ་དང་ཟེར་ཡ་དེ་ཡོང་གི་མ་རེད། ཐེག་པ་ཐུན་མོང་གི་མདོ་དེ་ཚོ་ལ་ཡང་མང་ཆེ་ག་རེ་ཐོན་གྱི་རེད་ཟེར་ན། དགེ་སློང་2250་དགེ་སློང་གི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་སོ་ཟེར་ཡ་འདྲ་པོ་ཅིག་མ་གཏོགས། ད་ཐེག་པ་ཆེན་པོའི་མདོ་དེ་ཚོ་ལ་ཨ་ནི་དགེ་སློང་གི་2250་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ་ཟེར། འོ་ད་དེ་ཐེག་པ་ཆེན་པོ་དང་ཨ་ནི་ཐེག་པ་ཐུན་མོང་བའི་གི་མདོ་གཉིས་ཀྱི་ཁྱད་པར་ལ་འོ་སྐབས་རེ་སྐབས་རེ་སྦྱར་ཆོག་གི་ཡོད་ས་རེད། 那刚讲到说就是祇树给孤独园嘛，那在藏文里面，它其实有特别把这个波斯匿王之子呢，就是祇陀的这个名字呢，就是在藏文里面它会显示出来。那像是在无量光佛经里面，就我们讲这阿弥陀经里面呢，那在藏文翻译的版本里面呢，它是讲说རྒྱལ་པོ་ཛེ་ཏ。那其实 ཛེ་ཏ 就是梵文的音呢，直接翻译过来，那翻成就是梵文呢就是给戒，那中文就是讲这个祇陀太子。那其实它只是说用音译或者是意译的这个差别而已。那还有呢，就是我们刚刚讲到说，就是为什么会特别提到这个给孤独长者呢？那因为我们讲说给孤独长者，因为他过去世呢，就是因为和世尊呢有不共的这种业缘的缘故呢，所以他一听到世尊的名号呢，他就非常的这个欢喜。那其实我们也可以去想，其实在我们这一生当中也是一样，因为我们有这么多的这个善知识，那有一些善知识呢，同样的呢，就是我们听到他的这个名字，或者说我们嘴巴讲述他的这个名号的时候呢，那我们内心自然就会升起一种欢喜心。所以这边呢，就是我们在提到这个给孤独长的时候呢，我们就知道说，其实我们和善知识呢，他们这些业缘是非常的这个重要，因为我们有的话呢，可能就是光听闻呢，我们内心呢就是会非常的这个欢喜。那所以这个呢，就是为什么要把它这个记录下来的这个原因。那接下来呢，讲到说，与大比丘众1250人俱。那与大比丘众1250人俱呢，那其实这边跟心经里面讲述的一样，就是说，在场的这个所化机呢，就是有受了别解脱戒的这个人身的这个比丘或者是比丘尼这些大比丘，它就是包含人道的这些有情。那及大菩萨众，那大菩萨众呢，因为刚刚讲的大比丘，他只因为受别解脱一定要是人嘛，所以大比丘众它指的是人身的这些所化机。那大菩萨众呢，它指的就是指天道的这些有情，那或者说呢，非比丘的这些，就是非出家众的这些所化机，所以才会讲到说大比丘众1250人俱及大菩萨众。那这边呢，就是有一个差别，就是如果是大小乘共通经的话呢，它只会讲这个大比丘众1250人俱，它不会提到这个大菩萨众。只有是大乘不共经呢，才会讲到这个大菩萨众。所以我们可以从这个序分的地方呢，看他写的是说，大比丘众1250人俱及大菩萨众，或者说只有写这个大比丘众呢，那就可以去判断说，诶，这一部经是大小乘共通经，或者是大乘不共经。 འོ་དེ་རེད། ད་ད་ལྟ་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཟེར་ཡ་དེ་ལྷ་ཡི་རྟེན་ཅན་དང་ཁྱིམ་པའི་རྟེན་ཅན་ཡོད་རེད་ཟེར་ཡ་དེ་གི་འདི་གི་བྱས་ཙང་ང་ཚོ་ལ་ག་རེ་ཕན་གྱི་འདུག་ཟེར་ལབ་པ་ཡིན་ན། ང་ཚོ་ཁྱིམ་པ་རྣམས་ལ་ཡ་ཨ་ནི་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ཅིག་ཨོ་ཡ་ཨ་ནི་ད་ཅིག་རབ་བྱུང་ཅིག་མེད་ན་ཨ་ནི་ཆོས་སྒྲུབ་ཡ་ཁྱོན་ནས་མེད་མཁན་འདྲ་བོ་ཅིག་ཨོ་ད་དེ་འདྲའི་བསམ་བློ་འཁོར་ཡོང་གི་འདུག་བ། ཨོ་ད་དེ་འདྲའི་མ་རེད། ག་རེ་ཟེར་ན་ཁྱིམ་པའི་རྟེན་ལ་ཡང་བྱང་ཆུབ་ཀྱི་སེམས་ཆོས་བྱས་ན་ཆོས་ཉམས་ལེན་སྒྲུབ་ན་སྒྲུབ་ནུས་ཀྱི་ཡོད་རེད། ཁྱིམ་པའི་རྟེན་ཅན་གྱི་བྱང་ཆུབ་ཀྱི་སེམས། ཁྱིམ་པའི་རྟེན་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཡོད་རེད། བྱས་ཙང་ཨོ་ཡ། བྱས་ཙང་ཨོ་ནི་ཡ། ཇོ་བོ་རྗེ་གི་ལམ་སྒྲོན་ནང་ལ་ཨ་ནི་སུ་བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་རྒྱུད་ལ་ལྡན་པ་ལ་ཨ་ནི་ཨོ་ཡ། ཨ་ནི་མིའི་རྟེན་ཅན་ཡིན་དགོས་ཀྱི་རེད་ཟེར་ཡ་དེ་སོ་ཐར་གྱི་སྡོམ་པ་སོ་ཐར་གྱི་སྡོམ་པ་ལྡན་པ་དེ་དགོས་ཀྱི་རེད་ཟེར་དེ་སྡོམ་པ་ཁྱད་པར་ཅན་གང་ཟག་ཁྱད་པར་ཅན་རེད་ལས་མ་གཏོགས་ཨ་ནི་སྤྱིར་བཏང་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེ་བ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་ཡིན་གཅིག་ཡིན་ག་རེ་ཟེར་དགོས་རེད། ཨོ་སོ་ཐར་གྱི་སྡོམ་པ་དགོས་ཀྱི་ཡོད་མ་རེད་བ། ཨོ་དེ་རེད། སྐལ་བ་ཡོད་ཀྱི་ཤིན་ཏུ་མིན་ཟེར། ཨོ་དེ་ལ་ལུང་དོན་དྲང་གི་ཡོད་བ། བྱས་ཙང་དེ་ཡིན་དུས་ང་ཚོ་ཁྱིམ་པའི་རྟེན་ལ་ཡང་བྱང་ཆུབ་ཀྱི་སེམས་སྒོམ། བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཉམས་ལེན་བྱས་ན་ཉམས་ལེན་གྱི་ནུས་པ་ཐོན་ཡ་ཡོད་པ་དེ་སྒྲུབ་ནུས་ཀྱི་ཡོད་པ། ཨོ་ད་དེ་གོ་ཆོག་ས་རེད་བ། ཨོ་དེ་རེད། 那除此之外呢，我们刚刚讲到说，就是大菩萨众呢，它所显示的呢，就是说，就是天道的有情，或者说非出家的这些大乘修行人。所以从这里我们可以了解什么呢？因为有些人会认为说呢，就是哦，如果好像没有出家的话呢，那修道呢就不会有所成就。但是从经典里面呢，我们就可以看得出来，就是有很多的这个居士呢，就是非出家众呢，他们也是能够发起这个菩提心。那所以在阿底峡尊者的《菩提道炬论》里面呢，就讲到说，有一些人他会认为说呢，就是菩萨戒呢是只有受了别解脱戒之后呢，才能够受这个菩萨戒。那不过呢，就是阿底峡尊者说这个是不一定的，就是在解释的时候有说到说，只有特殊的这一种，就是你要圆满的这一种菩萨戒的话呢，那就是要透过就是受了别解脱戒之后呢，那再来受菩萨戒。但是一般呢，受持菩萨戒呢，不一定要有这个别解脱戒呢，才能够受这个菩萨戒。那他举的例子呢，就像是在天道的这些菩萨，那因为他们没有办法受别解脱戒，但是他们还是可以受持菩萨戒。 ཨོ་དེ་རེད། ད་དེ་ཚོ་གི་ཐོག་ནས་བསམ་བློ་དེ་འདྲ་ད་དེ་བར་དུ་ཐུན་མོང་བའི་གླེང་གཞི་ཟེར་ཡ་དེ་རེད། ད་ཐུན་མོང་མ་ཡིན་པའི་གླེང་གཞི་ཟེར་ཡ་དེ། ད་དེ་བར་དུ་ཐུན་མོང་བའི་གླེང་གཞི་ཟེར་དུས་ཕུན་སུམ་ཚོགས་པ་དངོས་ལྔའི་སྒོ་ནས་བསྟན་པ་དེ་ལ་ཡང་ནི་ཐུན་མོང་བའི་གླེང་གཞི། ཐུན་མོང་བའི་གླེང་གཞི་ཟེར་དུས་ད་མདོ་ཐམས་ཅད་ལ་སྤྱི་ཡོངས་ཀྱི་སྦྱར་སྟངས་འདྲ་པོ་བྱས་ནས་སྦྱར་ཆོག་ཡ་ཅིག་ཡོད་རེད་བ། ཨོ་ད་དེ་རེད། ད་དེ་ནས་ཐུན་མོང་མ་ཡིན་པའི་གླེང་གཞི་དེ་ད་རྡོ་རྗེ་གཅོད་པའི་གི་སྐབས་སུ་བབ་པ་ཨ་ནི་རྡོ་རྗེ་གཅོད་པའི་གི་ཐུན་མོང་མ་ཡིན་པའི་གླེང་གཞི་རེད། ད་དེ་ལ་ག་རེ་རེད་ཟེར་ན། དེ་ནས་བཅོམ་ལྡན་འདས་ཀྱིས་སྔ་དྲོའི་དུས་ཀྱི་ཚེ། ད་བཅོམ་ལྡན་འདས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་སྔ་དྲོའི་ཨ་ནི་དུས་ཀྱི་ཚེ་ཟེར་ན་སྔ་དྲོ་དུས་ཚོད་ཅིག་ལ་ཨ་ནི་ཤམ་ཐབས་དང་ཆོས་གོས་སྐུ་ལ་གསོལ་ཏེ། ད་ཤམ་ཐབས་དང་འོ་ད་ཆོས་གོས་དང་དེ་ཚོ་ན་བཟའ་ཆ་ཚང་ཨ་ནི་བཞེས་ནས། ལྷུང་བཟེད་བསྣམས་ནས། ད་ལྷུང་བཟེད་བསྣམས་ནས་བསོད་སྙོམས་ལ་ཕེབས་པ་རེད་བ། ལྷུང་བཟེད་བསྣམས་ནས་མཉན་ཡོད་ཀྱི་གྲོང་ཁྱེར་ཆེན་པོ་བསོད་སྙོམས་ཀྱི་ཕྱིར་གཤེགས་སོ་ཟེར་དུས་ཨ་ནི་བསོད་སྙོམས་ཨ་ནི་བཞེས་ག་ཕེབས་པ་རེད། དེ་ནས་བཅོམ་ལྡན་འདས་མཉན་ཡོད་ཀྱི་གྲོང་ཁྱེར་ཆེན་པོ་བསོད་སྙོམས་ཀྱི་ཕྱིར་གཤེགས་ནས་ཞལ་ཟས་གསོལ་ཏེ་ཟས་ཀྱི་བྱ་བ་མཛད་དེ། ད་བཅོམ་ལྡན་འདས་ཨ་ནི་མཉན་ཡོད་ཀྱི་གྲོང་ཁྱེར་ཆེན་པོ་ལ་ཕེབས་ནས་ཨ་ནི་བསོད་སྙོམས་བཞེས། ཨ་ནི་བསོད་སྙོམས་བཞེས་ནས་ཨ་ནི་དེ་ནས་ཚུར་ཕེབས། བསོད་སྙོམས་བཞེས་ཚར་བའི་རྗེས་ལ་ཚུར་ཕེབས། ཨ་ནི་བསོད་སྙོམས་ཞལ་ཟས་བསོད་སྙོམས་ཚུར་ད་ཞལ་ལག་དང་གང་གནང་པ་དེ་བསོད་སྙོམས་དེ་ཚུར་བསྣམས་ནས་ཨ་ནི་ཞལ་མཆོད་ནས་ཟས་ཀྱི་བྱ་བ་མཛད་དེ། ཟས་ཕྱི་མའི་ཟེར་དུས་ཕྱི་དྲོའི་ཁ་ཟས། འོ་ད་ཕྱི་དྲོའི་ཁ་ཟས་སྤངས་ནས་ཨ་ནི་ལྷུང་བཟེད་དང་ཆོས་གོས་བཞག་ནས་ཨ་ནི་ཞལ་བསིལ་ཏེ་ད་ཞལ་ཆུ་བཤལ་བཏང་རེད་བ། ཨ་ནི་གདན་བཤམས་པ་ལ་ཨ་ནི་བཞུགས་གདན་སྒང་ལ་མར་བཀྲམ་ནས་བཞུགས་གདན་བཤམས་པ་ལ་གྲ་སྒྲིག་བྱས་ནས་ཨ་ནི་དེའི་སྒང་ལ་སྐྱིལ་མོ་ཀྲུང་དེ་སྐྱིལ་མོ་ཀྲུང་དང་བཅས་ནས་སྐུ་དྲང་པོ་བསྲངས་ཏེ་ཨ་ནི་དྲན་པ་མངོན་དུ་བཞག་ནས་བཞུགས་སོ། ད་མཉམ་པར་བཞག་པའི་ཚུལ་རེད། འོ་ད་དྲན་པ་མངོན་དུ་བཞག་སོ་བཞག་ནས་བཞུགས་སོ་ཟེར་དུས་གང་ལ་དྲན་པ་དེ་ག་རེ་རེད་ཟེར་ན། ད་ངས་རྡོ་རྗེ་གཅོད་པ་དེ་མར་གསུང་ཡག་གི་ཨ་ནི་ཐུགས་ལ་ཡ་གྲ་སྒྲིག་ནས་མ་སོང་ན་ཨ་དྲན་པ་མངོན་དུ་བཞག་སོ། ད་གསུང་ཡག་གི་ཐུགས་ལ་དེ་གྲ་སྒྲིག་གནང་བའི་གི་ཚུལ་འདྲ་པོ་ཅིག་འོ་དེ་གསུང་ཡག་གི་ཐུགས་ལ་འོ་དེ་འདྲས་ཅིག་ཐུགས་ལ་དྲན་པ་མངོན་དུ་བཞག་ནས་བཞུགས་སོ་ཟེར་ལབ་དགོས་རེད། རིན་པོ་ཆེ་དེ་ཞལ་བསིལ་ཏེ་ཟེར་བ་དེ་གདོང་པ་བཀྲུ་ཡ་ཡིན་ན་རྒྱ་སྐད་དེ་རྐང་པ་བཀྲུ་ཡ་དེ་འཇུག་གི་འདུག་དེ་ལ་ཞལ་རེད་ཤག་ད་ཡིན་ཡ་དེ་ཞལ་ལག་མཆོད་ཚར་བ། ཨོ། ཞལ་ལག་མཆོད་ཚར་དུས་ད་ཁ་ཡི་དེ་ཚོ་ཆུ་བཤལ་བཏང་ཡ་དེ་གཙང་མ་བཟོས་པའི་སྐད་ཆ་མེད་འགྲོ། ད་ཞལ་དང་ཞབས་དང་ཚང་མ་འཁྲུ་མཉམ་དུ་གོ་ན་འགྲིག་ཆོག་གི་ཡོད་ཀྱི་རེད། དེ་ནང་ལ་ཞལ་བྲིས་འདུག་བ། ལགས། ད་ཁོ་ག་རེ་ཟེར་ན་ཁ་ནང་ད་ཁ་དྲི་མ་ཁ་གི་རེད་བ། ད་ང་ཚོ་ནམ་རྒྱུན་དགོང་དག་ཟས་འཁྲུ་གི་ཡོད་རེད་བ། འདི་ཚོད་མེད་འགྲོ་བ། 那到刚才呢所讲述的内容呢是共通的这个序分。那共通序分呢，基本就是会提到刚刚讲的五种圆满。那在大部分的这个般若经里面呢，那都有这个类似的这个共通序分，那它内容就是差不多的。那接下来呢，就是不共的这个序分。那不共的这个序分呢，就是《金刚经》它特有的这个不共序分。那就是从接下来呢，就是尔时世尊，我们用 ཨ་ལས་ཅོ་ནེ་འདི་ནང་ལ་ཞབས་བཀྲུ་བ་ལ་བྱ་ཤག་ཞབས། ཞབས་བཀྲུ་བ་ལ་བྱ་ཤག་ཅོ་ནེ་གི་འགྲེལ་བ་འདི་ལ་ཨོ་དེ་རེད། ང་ཚོ་ཞལ་བསིལ་ཟེར་ཡ་འདི་ཞབས་བཀྲུ་བ་ལ་བྱ་ཤག 那接下来就是尔时世尊于日初分整理着衣持钵入舍卫大城乞食，于其城中次第乞已，还至本处，饭食訖，收衣钵，洗足已，敷座而坐。那这边呢，就讲到说，世尊那个时候呢，就是早上的时候呢，那就是将衣服呢，就是僧衣穿好之后呢，然后持钵就是托钵嘛，所以入到这个舍卫城里面呢去托钵。那托钵完之后呢，就是在城里面呢依次去托钵。那托钵以后呢，就是重新回到这个祇园精舍。那回到祇园以后呢，那就是吃完饭。那在藏文里面，它有一个就是指到说就是断食，那其实它这个断食则是说就是过午不食嘛，过午不食，所以中午吃完饭之后呢，那他就没有再吃饭，所以把这个衣钵呢就是收好以后呢，那洗足已，那这个呢就只有义净三藏有翻到，那就是前面鸠摩罗什大师跟玄奘大师都没有翻，那就是于先设座，跏趺端坐，正念而住。那就是说，为什么会有这个动作呢？那这个洗足已呢，就是说他从在解释的时候，因为藏文看起来它比较像是洗脸，看起来像是洗脸，所以就是说，可能世尊就是出去，然后回来用斋完以后呢，那就是刷牙漱口，然后一起洗脚，因为这边都是翻洗脚嘛。但是所以但是从藏文字面看起来，就是它有那个洗脸的意思在。那不过就是之前我们讲说，西藏有一个解释《金刚经》的这个鸠尼扎哇谢住，那鸠尼扎哇谢住大师呢，他在这边他也是解释为就是洗脚。那总之呢，就是洗漱干净之后呢，那世尊呢，他就是结跏趺坐，然后正念而住。那正念而住的意思呢，就是世尊呢，他就是进入入定、入根本定的这个状态。为什么要进入根本定的状态呢？就是为了就是等一下来讲述《金刚经》呢，然后来做准备。 ཨོ་ཡ་ཅི་ཨོ་དེ་འདྲ་ཅིག་རེད་ཤག་ད་དེ་ནི་ཨ་ལས་ས་ཐང་གི་འདི་ནང་ལོགས་ལ་གཅིག་ལྷག་བསྡད་ཤག་ག་རེ་ཟེར་ན་ད་ལྟ་རྡོ་རྗེ་གཅོད་པ་ཞེས་པ་རྡོ་རྗེ་དང་གཅོད་པ་ཟེར་ཡ་འདི་ཤེར་ཕྱིན་འདི་རྡོ་རྗེ་དང་འདྲ་བ་འདི་ལ་ཡ་ཀ་མ་ལ་ཤཱི་གི་འགྲེལ་བ་འདི་ལ་ཡ་མི་འདྲ་བ་གཅིག་གསུངས་ཤག་དེ་མི་འདྲ་བ་གསུངས་འདི་ག་རེ་རེད་ཟེར་ན། གཅོད་པ་ནི་རྡོ་རྗེའི་དབྱིབས་དང་འདྲ་བའི་རྡོ་རྗེ་ལྟ་བུ་སྟེ། རྡོ་རྗེ་ནི་རྩེ་མོ་གཉིས་སྦོམ་ལ་དབུས་ཕྲ་མོ་བྱས་པ། ད་དེ་ཧ་གོ་རེད་བ། རྡོ་རྗེ་ཟེར་ཡ་དེ་ཨ་ནི་ང་རང་ཚོ་རྡོ་རྗེ་དང་དྲིལ་བུ་གི་རྡོ་རྗེ་དེ་ཨ་ནི་ཨ་ཡ་ཐ་མ་ཐོག་མཐའ་གཉིས་དེ་སྦོམ་པོ་བྱས། དཀྱིལ་མ་དེ་ཕྲ་མོ་ཅིག་ཡོད་རེད་བ། བྱས་ཙང་འདི་ནང་བཞིན་བྱས་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ང་རང་ཚོ་ཡི་ཤེར་ཕྱིན་འདི་མོས་སྤྱོད་ཀྱི་ས་དེ་ཚོགས་སྦྱོར་གཉིས་དང་སངས་རྒྱས་ཀྱི་ས་གཉིས་པོ་དེ་ཐོག་མཐའ་གཉིས་པོ་དེ་རྒྱ་ཆེ་བ་ཡོད་རེད། ཐ་མ་དེ་ཨ་ནི་ཐོག་མ་དང་ཐ་མ་དེ་མོས་སྤྱོད་ཀྱི་ས་དང་སངས་རྒྱས་དེ་རྒྱ་ཆེ་བ་བྱས། དབུས་མ་དབུས་རྡོ་རྗེ་གི་དཀྱིལ་དེ་ཨ་ནི་ཕྲ་བོ་ཅིག་འདུག་ཨ། འོ་ད་དེ་ནང་བཞིན་བྱས་ནས་ཨ་ནི་དཀྱིལ་མ་དེ་ཨ་ནི་ལྷག་བསམ་དག་པའི་ས། ད་འདི་ལ་ཡ་ས་བཞི་ལ་ཡ་ང་ཚོ་མདོ་སྡེ་རྒྱན་ལ་གསུང་སྟངས་བྱས་ན་ས་བཞི་གསུང་གི་ཡོད་རེད། སེམས་བསྐྱེད་དེ་ནི་ས་རྣམས་ལ། མོས་དང་ལྷག་བསམ་དག་པ་དང་། ཨ་ནི་དེ་བཞིན་རྣམ་པར་སྨིན་པའོ། སྒྲིབ་པ་ནི་ཡང་རྣམ་པར་སྨིན་པ་དེ་དང་མཚུངས། དེ་བཞིན་སྒྲིབ་པ་སྤངས་པའོ་ཟེར་ཏེ་རྣམ་པར་སྨིན་པའི་ས། ག་ས་མོས་སྤྱོད་ཀྱི་ས། ལྷག་བསམ་དག་པའི་ས། རྣམ་པར་སྨིན་པའི་ས། སྒྲིབ་པ་སྤངས་པའི་ས་བཞི་ཡོད་རེད། ད་རྣམ་པར་སྨིན་པའི་ས་དེ་ལྷག་བསམ་དག་པའི་ས་ཡི་ནང་ལ་ཡང་འདུས་པ་ཡིན་ན་ས་གསུམ་བརྩི་དགོས་ཡོད་རེད། མོས་སྤྱོད་ཀྱི་ས་དང་ཨ་ནི་ལྷག་བསམ་དག་པའི་ས། སངས་རྒྱས་ཀྱི་ས་གསུམ་བརྩི་དགོས་ཡོད་རེད། དེ་ཡིན་དུས་མོས་སྤྱོད་ཀྱི་ས་དང་སངས་རྒྱས་ཀྱི་ས་དེ་རྒྱ་ཆེ་བ་ཡིན་ཙང་སྦོམ་པོ་དེ་ལ་ཆགས། ཕྲ་མ་དེ་དཀྱིལ་མ་དེ་ལྷག་བསམ་དག་པའི་ས་དེ་ཨ་ནི་ས་བཅུ་གི་དེ་ཨ་ནི་ལྷག་བསམ་དག་པའི་གི་ས་རྣམ་པར་སྨིན་པའི་ས་དེ་དེའི་ཁོངས་ན་བརྩིས་ནས་ཨ་ནི་ཁོ་ཕྲ་བ་དེ་ཆགས་ནས། འོ་དེའི་ཆ་ནས་ཨ་ནི་ཁོ་རྡོ་རྗེ་དབྱིབས་དང་འདྲ་བ་གི་རྒྱུ་མཚན་དུ་བྱས་ནས་གསུང་སྟངས་གཅིག་འོ་ད་ཀ་མ་ལ་ཤཱི་ལ་གི་ཡང་གསུང་སྟངས་མི་འདྲ་བ་གཅིག་དེ་གསུང་གི་འདུག་ ས་ད་གིན་ང་ཚོ་རྡོ་རྗེ་གི་སྒྲ་ཡ་དེ་ག་རེ། ཨོ་ད་ལགས་སོ། ད་ཡང་ངས་མང་པོ་ཞུས། ཨོ་དེ། 那刚刚呢，就是我们再补充一个内容哦，就是刚提到就是金刚经的这个金刚的时候，那莲花戒论师呢，他在解释的时候呢，就是又用不同的方式呢来做解释。那就说呢，就是为什么会用这个金刚呢来比喻通达空性的这个智慧呢？那因为我们知道说，莲花戒论师呢就说，我们知道说金刚杵的这个形状嘛，那我们知道说金刚杵它就是头尾呢就是比较粗，因为它上面跟下面是比较大嘛，然后中间细细的，所以呢就想说就是用这个金刚杵呢来比喻通达空性的这个智慧，因为它把这个地呢，就是分为就是三种不同的地，那就像是一开始呢我们讲的信解行地，那信解行地呢指的是资粮道跟加行道，那最后呢指的是指这个如来地，那如来地就是成佛的这个成佛的时候呢是如来地，那中间呢就是称之为叫做清净意乐地。那实际上就是，如果说照经庄严论来分的话呢，它是其实分为就是信解行地，然后呢清净意乐地，还有成熟相地，那还有如来地呢这四种。那不过呢，就是在莲花戒论师呢，他可能就是把这个成熟相地跟清净意乐地呢，就是收摄在这个清净意乐地里面。也就是说呢，就是就如同金刚杵一样呢，就是现前通达空性的这个智慧呢，它在对治烦恼的时候呢，就是在信解行地，还有在如来地的时候呢，它的力量是比较大。那中间的时候呢，并不像头尾那么强的缘故呢，所以用金刚杵呢来比喻这个通达空性的这个智慧。 ཨོ་དེ་རེད། ད་དེ་ནས་ད་ང་ཚོ་བཅོམ་ལྡན་འདས་བསོད་སྙོམས་ལ་ཕེབས་ཡ་དེ་ག་རེ་རེད་ཟེར་ན། རང་ཉིད་ཀྱི་བཅོམ་ལྡན་འདས་རང་ཉིད་ཀྱི་ཟས་ལ་ཡ་འཇུག་དགོས་པའི་ཆེད་དུ་མ་རེད། ག་རེ་རེད་ཟེར་ན། བསོད་སྙོམས་ཕེབས་ཡ་དེ་གཙོ་བོ་གདུལ་བྱ་ལ་བསོད་ནམས་བསགས་པ་དང་ཆོས་སྟོན་པ་སོགས་ཀྱི་ཆེད་དུ་རེད། ཨ་ནི་སྐབས་རེ་སྐབས་རེ་བསོད་སྙོམས་ལ་ཕེབས་ཀྱི་ཕེབས་ཀྱི་ཆོས་གཞན་ལ་ཆོས་གསུང་ཡ་གི་གོ་སྐབས་དེ་ཡོང་གི་ཡོད་རེད་བ། ཨོ་བྱས་ཙང་དེའི་ཆ་ནས་ཨ་ནི་རེད་མ་གཏོགས། ཡང་སངས་རྒྱས་ལ་བསོད་སྙོམས་ཟས་མཆོད་དགོས་པ་དེ་བྱས་ན། སངས་རྒྱས་ལ་བསོད་སྙོམས་ཨ་ནི་བཀྲེས་སྐོམ་ཡོང་ཡ་གི་གོ་བ་ལེན་ཡ་ཉེན་ཁ་ཡོད་རེད་བ། འོ་ད་འདི་སངས་རྒྱས་ལ་ཨ་ནི་བཀྲེས་པ་དང་སྐོམ་པ་དང་དེ་འདྲའི་གི་ཨ་ནི་སྡུག་བསྔལ་མེད་པ་འདི་ཨ་ནི་འཕགས་པ་གསེར་འོད་དམ་པའི་མདོའི་ནང་ལ་ཨ་ནི་གསུངས་ཡོད་རེད། འོ་ད་དེ་རེད། 那就是这里讲到说呢，世尊呢，他为什么要入城去这个托钵？那世尊去托钵呢，其实是不是为了说自己呢能够吃饱的缘故呢，所以去托钵？那世尊去托钵目的呢，是为了让就是众生呢能够累积福德。那有时候就是因为在托钵行脚的时候呢，那可能遇到一些因缘的时候呢，可以顺便这个讲法。所以呢，就是哦，不然有人就看到这边世尊呢，去托钵的时候呢，就觉得说，哦，世尊好像还是会肚子饿，然后还是会口渴这样，可能会有这种想法，所以并不是这个样子。那这最主要呢，就是在《金光明经》里面呢，讲到说世尊去托钵的这个目的。 ཨོ་དེ་རེད། བྱས་ཙང་སྔོན་མ་ལ་ཡང་བཅོམ་ལྡན་འདས་ཀྱིས་ཨ་ནི་ཟླ་བ་3་ལ་ཡང་ཨ་ནི་རྟ་ཆས་ཟེར་དུས་རྟ་ཡོད་རེད་བ། ང་ཚོ་རྟ་ཞོན་ཡ་གི་རྟ་ཡོད་རེད་བ། ག་རེ་ཟེར། རྟ་ལ་མ་ཟེར་མ་རེད་བས། ཨོ་བྱས་ཙང་རྟ་གི་དུག་ལོག་དེ་འདྲའི་ཨ་ནི་ཟླ་བ་3་ཙམ་ཨ་ནི་མཆོད་དགོས་ཡ་གི་ཨ་ནི་སྐབས་ད་ང་ཚོ་གདུལ་བྱའི་ཐུན་མོང་ངོ་ལ་དེ་འདྲའི་ཅིག་མཆོད་འདུག་བ། མཆོད་ཡ་གི་དུས་ཚོད་ཅིག་བྱུང་དུས་ཨ་ནི་ཀུན་དགའ་བོའི་གི་སེམས་པ་ལ་ཡང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ས་རྒྱལ་པོའི་རིགས་དཔེ་ཕྱུག་པོ་ཞེ་པོ་རེད་དེ། ད་དེ་འདྲའི་གི་ད་རྟ་གི་དུག་ལོག་དེ་འདྲའི་ཅིག་རྒྱུ་ཆ་དེ་འདྲའི་ག་ཟེར་དགོས་རེད། ཆས་རྟ་ཡི་ཆས་དེ་འདྲའི་ཅིག་མཆོད་དགོས་ཡ། ད་དེ་འདྲའི་དུས་ཚོད་ཅིག་ཤར་ཡོང་དུས་ཧ་ཅང་དཔེ་མི་སྲིད་པའི་ད་སྐྱོ་པོ་ཞེ་པོ་ཅིག་རེད་ཤག་བསམ་ནས་ཁོ་ཀུན་དགའ་བོའི་གི་སེམས་ཐུགས་ལ་ཡང་དེ་འདྲའི་ཅིག་དྲན་པ་རེད་ཟེར་བ་རེད། ད་འདི་དྲན་པ་དང་ལམ་སང་སྟོན་པའི་གི་ཞལ་ནས་ཨ་ནི་ནས་འབྲུ་ཅིག་ནས་ཀྱི་འབྲུ་ཆུང་ཆུང་ཅིག་ཨ་ནི་ཁྱེར་ཡོང་བྱས། ཨ་ནི་འདི་ཁྱེད་རང་ཨ་ནི་ཀུན་དགའ་བོ་ལ་ཁྱོད་རང་ཟ་ཤོག་ཟེར་བྱས་བྱས་ཨ་ནི་ཀུན་དགའ་བོ་ལ་གནང་བ་རེད། ཀུན་དགའ་བོ་འདི་ཟ་ནས་བཟུང་སྟེ་ཞག་7་བར་དུ་ཨ་ནི་ཟས་ཟ་མི་དགོས་པ། ད་ཟས་ཟ་ཡག་གི་ཟ་འདོད་ཀྱི་འདུ་ཤེས་མེད་པ། ཨོ་ད་དཔེ་དེ་འདྲའི་ངོ་ཚ་དུ་གྱུར་པ་རེད། ཨ་ནི་ཀུན་དགའ་བོ་གཞི་ནས་ཨ་ནི་རྟ་ཆས་ཀྱི་ཨ་ནི་རྟ་ཡི་ཆས་དེ་ཚོ་མཆོད་ཡག་འདི་དགོས་པའི་དབང་གིས་ཨ་ནི་ཐུན་མོང་བའི་སྣང་ཚུལ་ཙམ་ཡིན་པ་འདི་ད་ཤེས་པ་རེད། ཨོ་ད་འདི་གསུང་གི་ཡོད། 那就是也有讲到呢，就是世尊呢，就是有一段时间呢，就是有3个月的时间呢，在吃这个马吃的这个饲料嘛，吃马麦。那啊，那那時候看到呢，他就是非常的難過，他就覺得說啊，世尊呢，他本身是皇族出身的，就現在落到這個田地呢，就是要吃3個月的這個馬麥，那他心裡就是非常的難過。那不過呢，他一這樣子想的時候呢，世尊就知道他在想什麼，然後就跟阿難說，你過來，然後呢，就把一粒這個馬麥呢，然後拿給阿難，然後阿難吃下去以後呢，他吃下去之後才發現說，哦，他7天呢，就是完全不想吃東西，因為光吃了世尊給他這個馬麥之後呢，他就可以完全沒有想要吃東西的這種慾望，而且很好吃。他也知道說，哦，世尊就是其實不會有所謂的這種飢渴的這些痛苦，那他只是說，因為世間有情的這個共業的緣故呢，所以顯示出這樣子的相狀。 ཨོ་ད་དེ་རེད། བྱས་ཙང་ད་དེའི་གི་ཐོག་ནས་དེ་འདྲའི་ཅིག་ང་རང་ཚོ་ད་བསོད་སྙོམས་བྱས་ཞལ་དཀར་ཕེབས་ཡ་དེ་ལ་དགོས་པ་དང་རྒྱུ་མཚན་འདྲ་བོ་ཅིག་གི་ཐོག་ནས་ཨོ་ད་དེ་འདྲའི་གསུང་གི་ཡོད་རེད། ད་དེ་ནས་དྲན་པ་མངོན་དུ་བཞག་ནས་བཞུགས་སོ་ཟེར་དུས་སྙོམས་པར་ཞུགས་པ་འདྲ་བོ་ཅིག་རེད། ད་དེ་སྤྱིར་བཏང་བྱེད་དུས་སྤྱིར་བཏང་སངས་རྒྱས་ལ་ས་ལ་ཡ་ཨ་ནི་མཉམ་རྗེས་ངོ་བོ་གཅིག་རེད་དེ་ཡོད་རེད་བ། མཉམ་པ་བཞག་གི་བཞག་གི་རྗེས་ཐོབ་ཀྱི་བྱ་བ་བྱེད་ཐུབ་ཀྱི་ཡོད་རེད། ད་ད་ལྟ་དེ་ལ་ཡ་སྐྱིལ་མོ་གཅིག་ནི། ཀྲུང་དང་བཅས་ནས་སྐུ་དྲང་པོ་བསྲངས་ཏེ་དྲན་པ་མངོན་དུ་བཞག་ནས་བཞུགས་སོ་ཟེར་དུས་ད་ཐུགས་མཉམ་པར་བཞག་པའི་གི་ཚུལ་འདྲ་བོ་ཅིག་ང་ཚོ་ཏིང་ངེ་འཛིན་ཤེས་རབ་སྙིང་པོ་ལ་ཡང་ཨ་ནི་སྤྱན་རས་གཟིགས་དང་དྲི་བ་དྲིས་ལན་མ་གནང་གི་སྔོན་ལ་ཡང་ཨ་ནི་དང་པོ་ཉིད་ལ་ཡང་ཨ་ནི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་མཁན་ཅིག་ཡོད་པ་དེ་འོ་ད་དེ་འདྲ་བོ་ཅིག་འོ་དེ་ཙང་སྐུ་དྲང་པོ་བསྲངས་ཏེ་དྲན་པ་མངོན་དུ་བཞག་ནས་བཞུགས་སོ་ཟེར་ཡ་དེ་ད་འདི་གི་ཐུན་མོང་བའི་ངོས་ལ་ཡང་ཨ་ནི་མཉམ་རྗེས། ང་ཚོ་སེམས་ཅན་གྱི་ས་ལ་ཨ་ནི་མཉམ་རྗེས་རེས་འཇོག་མ་གཏོགས་མཉམ་རྗེས་ཅིག་ཅར་དུ་མེད་པ་དེ་བསྟན་གྱི་ཡོད་རེད། ད་སངས་རྒྱས་ཀྱི་ས་ལ་མཉམ་རྗེས་རེས་འཇོག་དགོས་ཡ་ཡོད་མ་རེད། མཉམ་རྗེས་གཅིག་ཏུ་འཇོག་ཐུབ་ཀྱི་ཡོད་རེད། འོ་བྱས་ཙང་དྲན་པ་མངོན་དུ་བཞག་ནས་བཞུགས་སོ་ཟེར་ཡ་དེ། འོ་ད་དེ་རེད། སྤྱིར་བཏང་ང་རང་ཚོ་ཆོས་སྟོན་པ་དང་ཆོས་སྟོན་པ་ལ་ཡང་ཀུན་སློང་སྔོན་དུ་འགྲོ་དགོས་པ་འདྲ་བོ་ཅིག་འོ་ད་བསྟན་གྱི་ཡོད་རེད་ཚིག་འདི་གི་ཐོག་ནས། 那剛講到呢，就是世尊呢，就是跏趺端坐呢，正念而住。那為什麼要特別講到說這個正念而住呢？因為我們知道說成佛之後呢，那其實成佛他無論是在等至的時候，或是後得的時候呢，他的體性是一樣的，他並沒有特別去區分呢什麼時候入定，那什麼時候呢是在初定的這個後得智的這個狀態。那這裡呢，就是特別寫的這個緣故呢，就是說，哦，在告誡我們弟子呢，就是我們在做每一件事情之前呢，就是要先調整我們的這個意樂，所以才要講到說正念，就是你要先有這個正念，然後去調整動機之後呢，然後再來做之後的這個事情。所以這裡是為了特別顯示這一點呢，就是告誡後世弟子緣故呢，所以才會有這個跏趺端坐正念而住。 འོ་དེ་རེད། ད་དེ་ནས་དགེ་སློང་མང་པོས་བཅོམ་ལྡན་འདས་ག་ལ་བར་དེར་དོང་སྟེ། ད་བཅོམ་ལྡན་འདས་ཨ་ནི་དྲན་པ་མཉམ་པར་བཞག་ནས་བཞུགས་པ་ཡིན་ཙང་བཞུགས་ས་དེ་ལ་ཡང་ཨ་ནི་དགེ་སློང་མང་པོ་བཅོམ་ལྡན་འདས་དེ་ལ་ཕེབས་ནས་བཅོམ་ལྡན་འདས་བཞུགས་ས་དེ་ལ་དོང་སྟེ་ཕེབས་ནས་ཨ་ནི་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ། ལན་གསུམ་བསྐོར་བ་བྱས་ནས་ཕྱོགས་གཅིག་ཏུ་འཁོད་དོ། འོ་ད་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ། བཅོམ་ལྡན་འདས་ཀྱི་ད་སྐུ་གཟུགས་ཀྱི་ནང་ནས་དམའ་ཤོས་དེ་ཞབས་རེད་བ། ད་ཞབས་ལ་ཕྱག་འཚལ་དུས་ད་དཔེ་དེ་ཁོ་རང་ལ་དཔེ་དེ་གུས་འདུད་བྱས་པའི་ཚུལ་རེད་བ། ད་མཐོ་ཤོས་འོ་ད་ཕྱག་འཚལ་བའི་ད་འོ་དེ་གུས་འདུད་ད་ཚད་མཐོ་ཤོས་ཟེར་ན་འདྲ། འོ་ད་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཞབས་ལ་མགོ་བོས་ཕྱག་འཚལ་ཏེ། ལན་གསུམ་བསྐོར་བ་བྱས་ནས་ཕྱོགས་གཅིག་ཏུ་འཁོད་དོ། འོ་ད་ཕྱག་འཚལ་འདི་ཡང་འདི་དཔེ་མི་སྲིད་རྒྱ་གར་ལ་ལུགས་སྲོལ་ཡག་པོ་ཡོད་རེད། རེ་ཟུང་སྤྱིར་བཏང་ཕྱག་འཚལ་ལ་བརྐྱང་ཕྱག་བསྐུམ་ཕྱག་འོ་ད་མང་པོ་འདུག་འོ་ད་དེའི་ནང་ནས་ད་ལྟ་ང་རང་ཚོ་རྒྱ་གར་ལ་ཡིན་པ་ཡིན་ན་ཨ་ནི་ཅིག་མི་རབས་རྒན་པ་འདི་ཚོ་མཇལ་ཡོང་དུས་མི་རབས་གཞོན་པ་འདི་ཚོ་གི་སོ་སོའི་ནང་མི་ཕ་མ་འདྲ་པོ་ཅིག་ཡིན་པ་ཡིན་ན་ཕ་མ་མཇལ་བ་དང་ལམ་སང་ཕ་མའི་ཞབས་ལ་ལག་པ་གཏུག་ཡ། འོ་ད་ཅིག་རྒྱ་གར་གྱི་ལུགས་སྲོལ་དེ་ཞེ་པོ་ཡག་པོ་ཅིག་ཡོད་རེད། རེ་ཟུང་འོ་ད་ལག་པ་འདུག་སེ་ཞབས་ལ་གཏུག་ཡ། འོ་ད་འདུག་སེ་བྱས་ནས་གཏུག་ཡ་ལ་སོགས་པ་དང་འོ་ད་དེ་འདྲས་ཡོད་རེད། ད་ག་ནང་བཞིན་ཨ་ཅིག་ལྷ་ཁང་དང་འོ་ད་དེ་འདྲས་ལ་ཕྱིན་པའི་སྐབས་སུ་ནི་ཡིན་ན་ཡང་ཨ་ནི་དཔེ་ཁོ་རང་ཚོ་གི་ལྷམ་གོག་ཅིག་ལྷམ་ཡོད་རེད་བ། ལྷམ་ས་མ་ནས་མ་གི་མ་རྡོ་བརྒྱག་བ་ནི་མ་དཔེ་ཅིག་དཔེ་གི་དཔེ་བྱས། དཔེ་ཞེ་པོ་ཅིག་འདུ་ཁང་ནང་ལ་ཡ་གཙུག་ལག་ཁང་ལ་ཡ་འོག་གི་སྐས་འཛེག་ནས་ཡར་ནས་ཨ་ནི་དཔེ་ཕྱག་འཚལ་ཡ་དང་འོ་ད་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་ཕྱག་སྲོལ་ལུགས་སྲོལ་ཡོད་པའི་གི་ཕྱག་འཚལ་སྟངས་འོ་ད་འདི་ལ་ཧ་ལས་པའི་གི་ཐུན་མོང་མ་ཡིན་པའི་དཔེ་ཡག་པོ་ཡོད་རེད། བྱས་ཙང་ཕྱག་འཚལ་ཏེ། ལན་གསུམ་བཅོམ་ལྡན་འདས་ལ་བསྐོར་བ་བྱས་ནས་ད་དེ་ཚོགས་བསགས་ཡ་གི་ཆེད་དུ་ཨ་ནི་ཕྱོགས་གཅིག་ཏུ་ཨ་ནི་འཁོད་དོ། མཉམ་དུ་ཕྱོགས་གཅིག་ལ་བཞུགས་དགོས་རེད་པས། ད་དེའི་ཚེ་ཚེ་དང་ལྡན་པ་རབ་འབྱོར་འཁོར་འདི་ཉིད་དུ་འདུས་པར་གྱུར་ཏོ། ད་རབ་འབྱོར་ཨ་ནི་འཁོར་འདིའི་སྐབས་སུ་ཨ་ནི་མཉམ་དུ་ཨ་ནི་བཞུགས་པ་རེད། འཁོར་འདི་ཉིད་དུ་འདུས་པར་གྱུར་ཏེ་འདུག་གོ། འོ་ད་དགེ་སློང་འདི་དང་མཉམ་དུ་ལྷན་ཅིག་ཏུ་ཞུགས་པ་རེད་གསུང་གི་ཡོད་རེད། ད་འདི་བར་དུ་གླེང་གཞི་རེད། ད་ཐུན་མོང་མ་ཡིན་པའི་གླེང་གཞི་དེ་རེད། ད་འདི་བར་དུ་གླེང་གཞི་བྱས། གླེང་གཞི་ཡིན་ན་ནི་ད་ལྟ་འདི་བར་དུ་ཨ་ནི་ཐུན་མོང་མ་ཡིན་པའི་གི་གླེང་གཞི་འདྲ་པོ་དེ་རེད། 那接下来呢，就是讲到说，时诸比丘来诣佛所，顶礼双足，右绕三匝，退坐一面。那就讲到说呢，那世尊就是敷座安坐以后呢，那世尊的这些弟子呢，比丘们呢，就来到世尊所在这个地方呢，然后顶礼世尊的这个双足。那为什么要顶礼双足呢？那最主要就是代表这个恭敬嘛。那其实这个也是礼拜的这种一种。那以印度来说呢，就是印度其实他们对于这个礼敬呢有很多种，像是我们讲的大礼拜，或者说是五体投地的这种礼拜方式。那或者说现在我们去印度呢，都还看得到，就是印度的年轻人呢，见到长辈的时候呢，或是自己父母的时候呢，会先用手呢去摸他们的脚，然后摸完脚之后呢，再把手呢放在头上。那这个呢，也是一种恭敬的这个象征。也因为呢，我们的身体呢，然后最下面的就是脚嘛，所以以自己的头呢，最高的这个头的这个部分去顶礼呢，就是我们身体最低的这个脚呢，那就是显示自己的这种恭敬。那所以就像是印度他们现在年轻人呢，对于长辈这种就是摸脚，然后再触碰自己额头的这种顶礼方式呢，是印度他们这种不共的这个习俗。那这种习惯呢，也是非常的好。那接下来呢，就讲到说，具受善现，亦于如是众会中坐。那就是这边讲到说，这些弟子呢，他们顶礼世尊的这个双足，最主要目的呢，也是为了这个累积资粮嘛。那同样呢，就是善现呢，就是须菩提尊者呢，他同样呢，就是也是在这一群这个比丘当中。那到这里呢，就是我们讲到说，就是《金刚经》呢，还有序分的这个部分。那前面呢是属于共通的序分，那到这里呢是属于不共，《金刚经》它不共的这个序分。 ཨོ་དེ་འདྲ་རེད། ད་དེ་ནས་རབ་འབྱོར་ཟེར། ད་རབ་འབྱོར་དེ་སྤྱིར་བཏང་ཨ་ནི་ག་རེ་རེད་ཟེར་ན། ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་བ། ཨོ་བཅོམ་ལྡན་འདས་དང་ཐུན་མོང་མ་ཡིན་པའི་གི་ལས་འབྲེལ་ཡོད་པ་དང་། ཨ་ནི་རྡོ་རྗེ་གཅོད་པའི་གི་ད་གནད་འགག་ཡོད་ན་མེད་ན་གཅིག་དེ་ཆོས་གསུང་པ་པོ་བཅོམ་ལྡན་འདས་རེད། གཉིས་པ་དེ་རབ་འབྱོར་རེད། ཁོ་ཐུན་མོང་མ་ཡིན་པ་ཁྱད་ཆོས་རེད། རབ་འབྱོར་དེ་སྤྱིར་བཏང་ག་རེ་རེད་ཟེར་ན། སྤྱིར་བཏང་ཉན་ཐོས་ཆེན་པོ་འོད་སྲུང་ལ་སོགས་པ་དེ་ཚོ་ཡིན་ན། ཨ་ནི་ཅིག་ག་རེ་རེད་ཟེར། ཉན་ཐོས་ཆེན་པོ་འོད་སྲུང་ལ་སོགས་པ་ཁ་ཤས་སྦྱངས་པའི་ཡོན་ཏན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་དེ། ངས་དགེ་སློང་འཆར་ཀ་ཟེར་བའི་ཨོ་ད་ལྟ་བུ་འདྲ་པོ་ཅིག་ཡིན་པ་ཡིན་ན། ཡང་ཅིག་ཆོས་སྟོན་པ་ལ་དཔེ་མཁས་པ་ཨོ་ད་དེ་འདྲས་ཡོད་དེ། ངས་ཨོ་ད་དེ་ནས་ཀུན་དགའ་བོ་ལྟ་བུ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ལ་མི་བརྗེད་པའི་གི་གཟུངས་ཐོབ་ནས་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཨོ་ད་དེ་འདྲས་ཡོད་དེ་ངས་རེད་འདུག་ཨ། ད་རབ་འབྱོར་ལ། འཕགས་པ་རབ་འབྱོར་དེ་ལ་ཡང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདྲ་པོ་དེ་ག་རེ་རེད་ཟེར་ན། ཁོ་རང་ཨ་ནི་ཅིག་གི་དྲི་བ་དང་ཨ་ནི་ལན་ལ་ཡང་དཔེ་ཐོགས་པ་མེད་པ་དཔེ་ཐུན་མོང་མ་ཡིན་པ་ཅིག་ཡོད་ས་རེད་བ། དྲི་བ་བཏང་ཡོང་དུས་ནི་དཔེ་དེ་ཅུ་ནི་དྲི་བའི་གི་གནད་འཛོམས་པོ་གནད་འགག་ཡོད་པ། ཨོ་ད་ལན་རྒྱབ་དུས་ཡིན་ནའི་ལན་དཔེ་གནད་འགག་འཛོམས་པོ་དཔེ་དེ་ལན་གནད་ལ་འཁེལ་བ། ཨོ་ད་དེ་འདྲའི་སྐྱེ་བས་ལ་དྲི་བ་དང་ལན་འདོམས་པ་ལ་ཡང་རབ་འབྱོར་དེ་ཐུན་མོང་མ་ཡིན་པ་ཅིག་ཡིན་ས་རེད་བ། ད་བཅོམ་ལྡན་འདས་རབ་འབྱོར་གྱི་ལན་རྒྱབ་ཡོང་དུས་དྲི་བ་བཏང་ཡོང་དུས་བཅོམ་ལྡན་འདས་ཀྱི་དཔེ་ཐུགས་མ་བཟོད་ན་ཞེ་པོ་ཅིག་ཚིམ་འགྲོ་གི་ཡོད་ས་རེད། བྱས་ཙང་དེ་ཡིན་དུས་འདི་རབ་འབྱོར་ཟེར་ཡ་དེ་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ནི་རབ་འབྱོར་དེ་འཕགས་པ་འཇམ་པའི་དབྱངས་ཀྱི་སྤྲུལ་པ་རེད་གསུང་གི་འདུག་བ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་རྣམ་སྤྲུལ་རེད། ཨོ་བྱས་ཙང་དེ་ཡིན་དུས་ང་རང་ཚོ་ཉི་ཁྲི་ལ་ལེའུ་70་དོན་གྲངས་ཅིག་ཡོད་རེད། དེ་སྐབས་བརྒྱད་ལ་བགོ་བཤའ་བརྒྱབ་དུས་དང་པོ་རབ་འབྱོར་གྱི་ལེའུ་ཟེར་ཡ་ཅིག་ཨོ་ད་དེ་གསུང་གི་འདུག་བ། ཨོ་བྱས་ཙང་དེ་འདྲའི་གི་ཐོག་ནས་འཕགས་པ་རབ་འབྱོར་དེ་ཐུན་མོང་མ་ཡིན་པ། ཨ་ནི་གཅིག་དེ་འཕགས་པ་རབ་འབྱོར་དེ་ང་ཚོ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་ནས། པཎ་ཆེན་སྐུ་ཕྲེང་དང་པོ་ནས་བརྩི་སྟངས་དེ་ལ་མཁས་གྲུབ་རིན་པོ་ཆེ་ནས་བརྩི་སྟངས་གཅིག་དང་འཕགས་པ་རབ་འབྱོར་ནས་བརྩི་སྟངས་གཅིག་གཉིས་ཡོང་གི་ཡོད་རེད། ཨོ་ད་འཕགས་པ་རབ་འབྱོར་ནས་བརྩི་དུས་འཕགས་པ་རབ་འབྱོར་དེ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་ཨ་ནི་བརྩི་སྟངས་གཅིག་དེ་འདྲའི་བྱུང་གི་ཡོད་རེད། བྱས་ཙང་རབ་འབྱོར་ཟེར་ཡ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་གཅིག་ལྷག་པར་དུ་བཅོམ་ལྡན་འདས་ཀྱིས་ཨ་ནི་ད་མདོ་གསུང་ས་ནང་ནས་ད་ཡང་ཉམས་ཞིབ་པ་དེ་ཚོ་གིས་གསུང་སྟངས་གཅིག་ག་རེ་གསུང་གི་འདུག་ཟེར་ན། དང་པོ་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ཤེར་ཕྱིན་གྱི་མདོ་མ་གསུང་གི་སྔོན་ལ་ཨ་ནི་རབ་འབྱོར་ལ་ཨ་ནི་མཉན་ཡོད་ལ་ཡང་ཨ་ནི་རྡོ་རྗེ་གཅོད་པ་གསུངས། རྡོ་རྗེ་གཅོད་པ་གསུངས་ཚར་བའི་རྗེས་ལ་ཨ་ནི་གཞི་ནས་བྱ་རྒོད་ཕུང་པོ་རི་ལ་ཕེབས་ནས་ཨ་ནི་ཤེར་ཕྱིན་གྱི་མདོ་གསུངས་པ་རེད་ཟེར་ཡ། འོ་ད་ཉམས་ཞིབ་པ་རྣམས་ཀྱིས་གསུང་སྟངས་དེ་འདྲ་ཅིག་གསུང་སྟངས་ཅིག་ཡོད་ས་རེད། རིན་པོ་ཆེ་ད་གིན་ག་རེ་གི་དེ་སྐབས་བཅས་ཚུར་བསྡུས་ནས་ཨ་ནི་དང་པོ་དེ་རབ་འབྱོར་གྱི་ལེའུ་དེ། ཉི་ཁྲི། ཉི་ཁྲི། ཉི་ཁྲི་གི་ལེའུ་བདུན་ཅུ་དོན་གྲངས་འདི་ཨ་ནི་མངོན་རྟོགས་རྒྱན་གྱི་སྐབས་བརྒྱད་དང་སྦྱར་ནས་ཨ་ནི་ལེའུ་འདི་ཆགས་ཡོང་དུས་དང་པོ་འདི་རབ་འབྱོར་གྱི་ལེའུ་ཆགས་ཀྱི་འདུག་ཨ། འོ་བྱས་ཙང་འོ་དེ་ཤེར་ཕྱིན་གྱི་མདོ་གསུང་ས་གི་ད་གནད་འགག་ཆེ་ཤོས་གཅིག་ཆགས་ཀྱི་ཡོད་ས་རེད། 那接下来呢，就是讲到说呢，就是长者须菩提，那或者说善显，那是同一个人。那我们知道说世尊的这些大弟子里面呢，就是每一位尊者呢都有他不共的这个功德。那像是大迦叶呢，就是头陀。那不知道哪位尊者呢是说法，那或者说像是舍利弗、目犍连呢，就是智慧神通第一。那阿难尊者呢，他是对于说佛陀所讲述的这些法呢，他都能够忆持不忘失。那善现尊者呢，他最擅长的呢，就是问答无碍，就是无论他问问题也好，他提出问题，或者说他在回答问题的时候呢，他是没有任何的这个障碍，而且他问呢都是问这种最关键、最扼要的问题。那同样呢，在答复的时候呢，也是回答这种最重要的这个部分。所以每次世尊在说法的时候呢，那只要善现在的话呢，世尊就会非常的欢喜，因为透过善现所提的这个问题呢，那世尊呢，他可以就是无碍的呢去做这个宣说。那也有一种说法呢，说其实善现尊者呢，他实际上呢是文殊菩萨的这个化身。那我们也知道说，就是班禅大师嘛。那班禅大师有一种说法呢，说第一世的班禅大师呢，就是这个须菩提尊者、善现尊者。那有另外一种说法说是克珠杰大师嘛，所以就是有两种不同的这个说法。那有一些研究者呢，就是这些学者，他们在阅读这些文献的时候呢，那有一种说法就是说，我们知道说，就是般若经最主要世尊是在这个灵鹫山传这个般若经嘛。那这些学者他们就考据呢，他们是认为说，就是世尊就是还没有讲述般若经之前呢，其实是先在这个舍卫国，然后为善现呢讲了金刚经之后呢，那才到灵鹫山呢，就是讲说般若经。那有这种说法。 གང་ཡིན་ཟེར་ན་རྡོ་རྗེ་གཅོད་པའི་ནང་ལ་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་སྟོང་པ་ཉིད་ཀྱི་རྣམ་གཞག་དེ་གསུངས་ཡོང་དུས་ཨ་ནི་རབ་འབྱོར་གྱིས་དཔེ་ངའི་རྒྱུད་ནས་ཐོས་མ་མྱོང་བ་ཅིག་ཐོས་སོང་ཟེར་དུས་ཨ་ནི་དཔེ་བཅོམ་ལྡན་འདས་ལ་ངོ་ཚ་དང་དད་པ་སྐྱེས་སོང་ཟེར་ཏེ་གསུང་གི་འདུག་དེ་གསུང་བ་ལ་འདི་གསུང་བ་རེད། དེ་གསུངས་པ་ལ་བརྟེན་ནས་གལ་སྲིད་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་སྔོན་ལ་གསུངས་ཚར་ནས་བྱ་རྒོད་ཕུང་པོའི་རི་གི་རྗེས་ལ་ཡང་རྡོ་རྗེ་གཅོད་པ་ཨ་ནི་གསུངས་པ་ཡིན་ན། ཨ་ནི་ངས་ཐོས་མ་མྱོང་བ་མ་རེད། རབ་འབྱོར་ཤེར་ཕྱིན་གྱི་མདོ་བུམ་པ་དང་དེ་ཚོ་གསུངས་པའི་སྐབས་སུ་ན་ཡང་རབ་འབྱོར་ཡོད་རེད། འོ་བྱས་ཙང་དེ་འདྲས་ཀྱི་ཐོག་ནས་གཅིག་གསུང་གི་འདུག་ཨ། གཉིས་པ་དེ་ལ་རབ་འབྱོར་དེ་ཨ་ནི་ནམ་རྒྱུན་རྒྱུན་ལྡན་ནི་རབ་འབྱོར་དང་ཀུན་དགའ་བོ་ལ་སོགས་པ་དེ་དག་ཉན་ཐོས་དགྲ་བཅོམ་པ་ཐེག་དམན་གྱི་ཐེག་དམན་པ་བརྩི་གི་ཡོད་རེད་བ། བྱས་ཙང་སྐབས་སུ་བབ་པ་དེ་ཨ་ནི་ག་རེ་རེད་ཟེར་ན་དཔེར་ན་8000པ་ལྟ་བུ་དང་། དེ་ག་ནང་བཞིན་སྐབས་སུ་བབ་པ་ཨ་ནི་འོ་ཡ་ཨ་ནི་ད་ལྟ་འདིའི་སྐབས་སུ་ཨ་ནི་ཐེག་པ་ཆེན་པོའི་གི་ཚུལ་བཟུང་ནས། ཨོ་ནི་ཨོ་ད་དྲི་བ་དྲིས་ལན་མཛད་པ་ཨོ་ད་དེ་འདྲའི་གི་དེའི་ཚུལ་བཟུང་ནས་གནང་བ་རེད། ཨོ་བྱས་ཙང་ན་ནམ་རྒྱུན་རབ་འབྱོར་དེ་ཨ་ནི་ཐེག་དམན་པ་རེད་པས་ཐེག་ཆེན་པ་རེད། ཐེག་དམན་པ་ཐེག་ཆེན་པ་ཐེག་དམན་པ་ཡིན་པ་དེ་ད་ནམ་རྒྱུན་ཡོངས་གྲགས་འདྲ་པོ་ཅིག་གསུང་གི་ཡོད་རེད་བ། ཀུན་དགའ་བོ་དང་ཨོ་ད། ད་དེ་ནི་ཐེག་ཆེན་པ་མ་ཡིན་ན་ཨ་ནི་སྐབས་སུ་བབ་པ་དེ་ཤེར་ཕྱིན་གྱི་མདོ་ཡི་གསུང་ས་ཀྱི་ནང་ལ་དྲི་བ་དྲིས་ལན་གནང་ཡོང་དུས་ཨ་ནི་ཁོ་ཤེར་ཕྱིན་གྱི་མདོ་ཡི་ཐེག་པ་ཆེན་པོའི་ཉམས་ལེན་གྱི་བྱ་བ་མཛད་བྱེད་ཀྱི་ཡོད་ཙང་ཐེག་པ་དམན་པ་གཅིག་གིས་ཐེག་པ་ཆེན་པོའི་གི་ཉམས་ལེན་གྱི་བྱ་བ་འཇུག་གི་མ་རེད་བ། འོ་ད་དེ་བྱས་ནས་ནམ་རྒྱུན་དྲི་བ་དྲིས་ལན་དང་དོགས་པ་བྱེད་ཀྱི་ཡོད་རེད། འོ་དེ་རེད། རིན་པོ་ཆེ་གིས་དང་པོ་དེ་ག་རེ། ཤེར་ཕྱིན་གྱི་མདོ་གི་དྲི་བ་བཏང་ཡོང་དུས་ཨ་ནི་སྔོན་མ་ཐོས་པ་དེ་དེ་རིང་ཐོས་སོང་སྟེ། འོ་རྡོ་རྗེ་གཅོད་པའི་ནང་ལ། ཨ་ལེ། ཨ་ནི་རྡོ་རྗེ་གཅོད་པའི་ནང་ལ་ཨ་ནི་ཤེར་ཕྱིན་གྱི་མདོ་ཡི་རྣམ་གཞག་བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་ད་རབ་འབྱོར་གྱིས་དཔེ་ངས་ཐོས་མ་མྱོང་བ་ཅིག་ཐོས་སོང་ཟེར་གསུངས་ཡོང་དུས་ད་འདི་གལ་སྲིད་རྡོ་རྗེ་གཅོད་པ་འདི་ཤེར་ཕྱིན་གྱི་མདོ་ཡི་རྗེས་ལ་གསུངས་ན་སྔོན་མ་ཐོས་པ་ཐོས་པ་ཟེར་མཁན་ཡོང་གི་ཡོད་མ་རེད་བ། འོ་ད་དེ་འདྲས་ཀྱི་ཐོག་ནས་ཉམས་ཞིབ་པ་དེ་ཚོ་གིས་ཡང་སྒྲུབ་སྟངས་དེ་འདྲས་ཅིག་རྡོ་རྗེ་གཅོད་པ་དེ་ཤེར་ཕྱིན་གྱི་མདོ་སྔོན་ལ་གསུངས་པ་རེད། འོ་བྱ་རྒོད་ཕུང་པོ་རི་གི་ཤེར་ཕྱིན་གྱི་མདོ་སྔོན་ལ་འོ་ད་དེ་འདྲས་གསུང་སྟངས་ཅིག་འདུག། 那为什么说这些研究学者呢会认为说就是是先有金刚经之后呢，那才有其他的这些般若经？那最主要理由呢，就是在金刚经里面呢，就是透过善现呢，还有他跟世尊的这个问答呢，那会发现说，三性呢，他讲了很多哦，我过去呢从未听闻，那今天呢已经听闻的这种说法。那所以就比方说，如果呢《金刚经》是在般若经之后呢才宣说的话呢，那善见他在听的时候，他就不会有这样子的反应。就比方说呢，《金刚经》呢是在起于般若经之前呢就已经先讲了，所以善见呢才会讲到说，哦，我今天听到呢，我过去从未听闻到的这个内容。那还有呢，就是我们在讲到像是般若两万颂的时候，那般若两万颂呢，就是有结合现观的这个八品呢去做这个解释。那其实般若两万颂跟现观八品去做解释的时候呢，那它的第一品呢，其实就是这个善现品，或者说我们讲这个须菩提品。所以看得出来呢，就是须菩提尊者的这个重要性。那还有就是，我们一般呢都是承许呢，像是阿难尊者，还有像是善现尊者呢，他们都是属于小乘的这个阿罗汉嘛，这是一般呢，就是我们共通的这个承许。那不过呢，就是从这个般若经或者说金刚经的这种问答来看的话呢，会觉得说，诶，他们说不定是大乘的这个修行者，不过是示现这个小乘相。 ཨོ་དེ་རེད། ད་དེ་བར་དུ་དེ་ལ་ད་ཚིག་དེ་ལས་ལྷག་འདུག་ད་དེ་བར་དུ་གླེང་གཞི་ཚར་བ་རེད། ད་གླེང་བསླང་བ་ཟེར་ཏེ་ད་བརྗོད་བྱ་འགོ་བཙུགས་པའི་སྐད་ཆ་འདྲ་པོ་རེད། གླེང་བསླང་བ་འདྲ་པོ་དེ་རེད། ད་གླེང་བསླང་བ་དེ་ག་རེ་རེད་ཟེར་ན། དེ་ནས་ཚེ་དང་ལྡན་པ་རབ་འབྱོར་སྟན་ལས་ལངས་ཏེ་བླ་གོས་ཕྲག་པ་གཅིག་ཏུ་གཟིར་ནས་ཟེར། ད་བླ་གོས་ཀྱི་ཕྲག་པ་དེ་མར་གཅིག་ཏུ་མར་གཟར་ནས་ཨ་ནི་པུས་མོ་གཡས་པའི་ཨ་ནི་ལྷ་ང་ས་ལ་བཙུགས་ཟེར་དུས་པུས་མོ་གཡས་པ་དེ་ལྷ་ང་ས་ལ་བཙུགས། ད་གཞུང་ནང་ལ་ང་ཚོ་ཅོ་ནེ་གྲགས་པ་བཤད་སྒྲུབ་བྱས་ན་ཨ་ནི་གཡོན་པ་དེ་མཐིལ་དེ་དང་ཨ་ནི་གཡས་པའི་གི་ལྷ་ང་དེ་པུས་མོ་དེ་ས་ལ་བཙུགས་ནས་ཨ་ནི་བཅོམ་ལྡན་འདས་ག་བ་ཞལ་ག་བ་བསྟན་ས་དེ་ལ་ཡང་ཨ་ནི་ཐལ་མོ་སྦྱར་ནས་བཏུད་ནས་ཨ་ནི་བཅོམ་ལྡན་འདས་ལ་དེ་འདྲ་ཞུས་པ་རེད། ག་རེ་ཞུས་པ་རེད་ཟེར་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཕན་བཏགས་པའི་དམ་པ་ཇི་སྙེད་པའི་ཕན་བཏགས་པ་དང་ཟེར་དུས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཁྱེད་རང་གིས་བྱང་ཆུབ་སེམས་དཔའ་རྣམས་ལ་ཡང་དམ་པའི་ཆོས་བསྟན་པ་ལ་བརྟེན་ནས་ཨ་ནི་ཕན་ཐོགས་རླབས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ག་ནང་བཞིན་དེ་བཞིན་གཤེགས་པའི་གི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་གཏད་པའི་དམ་པ་ཟེར་དུས་ཡོངས་གཏད། ཡོངས་སུ་གཏད་པ་ཟེར་དུས་ཁྱོད་རང་ཆོས་དེ་འདྲས་སྒྲུབ་དགོས་རེད་ད། ཨ་ནི་འདི་ཉམས་ལེན་བྱེད་ཤོག་འདི་མ་སྒྲུབ་ན་ཨ་ནི་ཆོས་ཀྱི་ཉམས་ལེན་དེ་དག་མ་ཉམས་པར་ཡང་དག་པར་སྒྲུབ་དགོས་ཀྱི་རེད་ཟེར་ནས་ཡོངས་སུ་གཏད་པ་ཟེར་དུས་དཔེ་བསླབ་བྱ་ནན་པོ་བརྒྱབ་བྱས། འོ་ད་འདི་མ་ཉམས་པ་བྱེད་དགོས་ཀྱི་རེད། འདི་ཡང་དག་པར་སྒྲུབ་དགོས་ཀྱི་རེད། སྒྲུབ་ན་ཕན་ཡོན་འདི་ལྟ་བུ་ཡོད་རེད་ཟེར། འོ་ད་དེ་ལྟ་བུའི་གི་དེ་བཞིན་གཤེགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཡོངས་སུ་གཏད་པའི་དམ་པ་ཇི་སྙེད་ཅིག་ཡོངས་སུ་གཏད་པ་འདི་ཨ་ནི་བཅོམ་ལྡན་འདས་ངོ་མཚར་ལགས་སོ་ཟེར། ད་དཔེ་ང་ཧང་སང་གི་འདུག་ད་དེ་ང་ཚོ་ལ་ཟེར་བདེ་བར་གཤེགས་པ་ངོ་མཚར་ལགས་སོ། ཨ་ནི་དཔེ་ངོ་མཚར་ལགས་སོ། ད་འདི་བར་དུ་ཨ་ནི་ད་གླེང་བསླང་བ་དེ་རེད། རེད་སོང་། གླེང་བསླང་བ་བྱས། ད་དེ་ནས་བཅོམ་ལྡན་འདས། ད་དེ་ནས་དངོས་གཞི་ད་དངོས་གནས་འདི་ག་རེ་རེད་ཟེར་ན། ད་དྲི་བ་འདི་གསུམ་དེ་རེད། བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པས་ཇི་ལྟར་གནས་པར་བགྱི། བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་གི་སེམས་ག་འདྲས་སེ་གནས་དགོས་ཀྱི་རེད། སེམས་ཇི་ལྟར་སྒྲུབ་པར་བགྱི། སེམས་ག་འདྲས་སེ་སྒྲུབ་དགོས་ཀྱི་རེད། སེམས་ཇི་ལྟར་སྒྲུབ་པ། ཚུལ་ཇི་ལྟར་སྒྲུབ་པར་བགྱི། སེམས་སྒྲུབ་ལུགས་སྒྲུབ་སྟངས་ག་འདྲས་རེད། ཨ་ནི་སེམས་ཇི་ལྟར་གཟུང་བར་བགྱི། འོ་ད་དེ་གསུམ་དེ་ད་སྐབས་སུ་བབ་པ་རྡོ་རྗེ་གཅོད་པའི་གི་བརྗོད་བྱ་དངོས་གཞི་འཕྲོས་ས་དེ་དེ་ནས་འཕྲོས་དགོས་པ། ད་དྲི་བ་རབ་འབྱོར་གྱི་དྲི་བ་གི་རྡོག་རྡོག་དོན་བསྡུས་ནས་དྲི་བ་གསུམ་པོ་འདི་ལ་བརྟེན་ནས་སེམས་ཇི་ལྟར་གནས་པར་བགྱི། སེམས་ཇི་ལྟར་སྒྲུབ་པར་བགྱི། སེམས་ཇི་ལྟར་གཟུང་བར་བགྱི་ཞེས་པའི་དྲི་བ་གསུམ་པོ་འདི་ལ་བརྟེན་ནས་ཨ་ནི་ལྷག་མ་བརྗོད་བྱ་ད་རྡོ་རྗེ་གཅོད་པའི་གི་བརྗོད་བྱ་དེ་དེ་ནས་འཕྲོས་ཡོང་གི་ཡོད་རེད། ད་དེ་ལྟ་བུ་དེ་8000་པ་ལ་འདུག་བ། དེ་འདྲ་པོ་ཅིག་དབུ་ལ་རེད་སོང་ཨ། ད་འབུམ་དང་དེ་ཚོ་ལ་ཡོང་གི་མི་འདུག་རེད་སོང་ཨ། ད་ཡིན་ན་ད་ལྟ་དེ་ལ་ཡ་ཨ་ནི་ག་རེ་རེད་ཟེར་ན། འདིའི་གསུམ་པོ་དེ་ད་བརྗོད་བྱ་དངོས་ལྟ་བུ་དེ་དེ་ནས་མར་འཕྲོས་པ་རེད། འོ་ད་དེ་བར་དུ་བཞག་བཞག་ག་འོ་དེ་རེད། ད་ཤོག་གུ་གཅིག་འགྲོ་སོང་། 那接下来呢，就是讲到就是论旨。那论旨呢，就是从第三页的，从第三页开始，那就讲到说呢，时长老须菩提于大众中即从座起，偏袒右肩，右膝着地，合掌恭敬而白佛言。那就讲到说，就是这个时候呢，善现呢就从大众中呢，就是起立，然后就是偏袒右肩，然后右边膝盖呢着地，那左边呢就是以这种跪姿，然后合掌恭敬呢，然后就是请问佛世尊，然后就讲到说呢，希有世尊乃至如来应供正等觉，能以最胜摄受摄诸菩萨摩诃萨，乃至如来应供等觉，能以最胜护主护持诸菩萨摩诃萨。那这边讲到说呢，就是须菩提尊者呢，他就跟世尊说呢，哦，就是世尊呢，您能够就是嘱托诸菩萨这个最殊胜的这个利益，那就是关于这个般若的这个内容，所以他就觉得非常的这个稀有。那所以这边讲说以最胜付嘱，就表示说是非常重要的一件事情，所以世尊呢，就是才会用这种就是千交代万交代呢，就是交代呢诸菩萨。那这里呢是论旨，那接下来呢就是进入《金刚经》的这个正文。那《金刚经》的正文呢，就是从须菩提尊者呢，他问了这个三个问题呢开始。那在鸠摩罗什大师翻译里面只有提到两个嘛，那玄奘大师跟义净三藏都有讲到三个，就是须菩提尊者呢，他问世尊说：诸有发趣菩萨乘者，就是这三个问题：应云何住？云何修行？云何摄伏其心？那就是从须菩提尊者所问的这个三个问题呢，那世尊在做答复的时候呢，那《金刚经》所有的这个所诠呢，就是都含摄在这三个问题的这个回答里面。那同样呢，我们在讲这个般若八千颂的开头呢，也有类似的这个内容。那不过像是般若十万颂呢，就没有，就不是以这种方式，就是显现般若的这个内涵。那所以从这边开始呢，就是属于《金刚经》正行的部分。 ཨོ་དེ་རེད། ད་དེ་བཞག་གས། ཨོ་ལགས་སོ། 那今天因为时间的关系，我们就先上到这边。 དེ་རེད། ད་དེ་ནས་སང་ཉིན་ནས་ཡང་ཁོ་ཏོག་ཙམ་ཏོག་ཙམ་ག་ལེ་ག་ལེ་ཏོག་ཙམ་དེ་ཡང་འགྲོ་ཐུབ་འགྲོ་གར་སོ་གོ་རེད། ཨོ་ད་དེ་གཡུག་ཤོག་ར། ད་དེ་གཡུག་ཤོག་ཨོ་ད་དེ་འདྲའི་རྗེས་འདྲ་ཅིག་བྱས། ནི་ད་ཐ་མ་དེ་ལ་ཡང་ཨ་ནི་བསྔོ་བ་དེ་རེད་སོང་ཨ། ཨོ་ད་བསྔོ་བ་དེ་ད་དེའི་སྐབས་སུ་ད་བརྗོད་བྱ་དེ་ག་རེ་ས་བཅད་དེ་འགྲིག་སོང་ཨ། ས་བཅད། ད་ས་བཅད་དེ་སང་ཉིན་འགྲིག་ཤག་མ་རེད་པས། ཨོ་རེད། ཡ། 那正行的科判呢，我们就下一堂课再来跟大家讲这个正行的科判。 ཨ་ནི་ད་བསྔོ་བ་དེ་གསུང་རོགས་གནང་། 那我们就一起回向，将我们今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，永远流传。我们也回向给尊者，还有一切和我们具法缘的上师，以及所有的持家大善知识，法体安康，长久住世，他们的心愿能够早日成办。那除此之外，对社会有贡献的这些人，无论说他是否有宗教信仰，有宗教信仰没有，无论说他是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办。我们也祈愿一切的国土没有任何的天灾、战乱以及疾疫。总之，将我们三世所积的善根回向给一切有情，祈愿一切有情都能够早日成办佛果位。 ཨོ་ཡ། ད་དེ་ནས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། 大恨普贤菩萨亦如是，未能随从彼等清净学，我将此等善根皆回向，三世一切善逝圣者众，所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。环绕国土中，一切利益安乐根源处，观音自在天津甲凑尊，莲足坚固直至三有尽。显密教法册。善执维生顶上言，智慧离障事业缘，众生导师愿久住。希愿至尊上师吉长寿，净善事业广传十方界，贤慧教法